ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་མ་མཇལ་ཡུན་རིང་། དེ་ནས་དུས་ཡུན་རིང་པོ་ཅིག་ནང་ལ་ད་དམིགས་བསལ་གྱི་རྒྱལ་སྤྱི་གི་གནད་དོན་དང་འབྲེལ་བའི་ཐོག་ནས་ངས་འདི་ལ་བསམ་བརྗོད་མུ་མཐུད་ནས་བཀོད་ཡ་བྱུང་མ་སོང་། དེ་ཡིན་དུས་ཙམ་པ་ནི་ཀྱི་སྔ་ཕྱི་བར་གསུམ་དུ་ང་རང་གི་བསམ་བརྗོད་ད་དེ་ཚོར་གྱི་རྒྱབ་སྐྱོར་ཐུགས་ཁུར་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་དགོངས་སེལ་ཞུ་རྒྱུ་ཡིན། དེ་ནས་ད་དེ་རིང་འདིར་ངས་ཀྱི་སྐད་ཆ་བཤད་རྒྱུ་དེ་ནི་ནམ་རྒྱུན་ངས་བཤད་བསྡད་ཡ་གི་ད་འཛམ་གླིང་རྒྱལ་སྤྱི་གི་གསར་འགྱུར་གནད་དོན་དེ་དང་འབྲེལ་བ་མ་ཡིན་པ། ད་ང་རང་ཚོ་སོ་སོ་གི་སྤྱི་ཚོགས་ནང་ལོགས་ཚུར་ཁ་ལོག་ནས་ནི་སྐད་ཆ་དམིགས་བསལ་གྱི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ནི་དེ་རིང་ད་སོ་སོ་གི་གནད་དོན་དེ་གི་ཐོག་ལ་ཞུ་དགོས་བསམ་སོང་། རྒྱུ་མཚན་ཅི་རེད་ཟེར་ན་ད་ང་ཚོ་མང་པོ་ཅིག་གིས་ག་དུས་ཡིན་ན་ཅིག་ཕ་ཁ་དེ་ཕྱི་ལོགས་འདྲ་བསྐོར། དེ་ནས་ཕྱི་ལོགས་ཀྱི་གནད་དོན་དེ་ཚོ་ག་རེ་འགྲོ་མིན་འདྲ་མང་པོ་ཅིག་བཤད། དེ་ནས་སོ་སོ་གི་ནང་ལོགས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་གནད་འགག་ཆེ་བའི་གི་གནད་དོན་དེ་ཚོ་རིགས་ལ་ཅིག་དོ་སྣང་ཞེ་དྲག་མི་བྱེད། ད་ཆ་ངེས་བྱུང་ངེས་དེ་ཚོ་ཅི་སྐྱོན་ཡོད་མ་རེད། ཡིན་ན་ཡང་ཧ་ཅང་གི་ཅིག་གལ་ཆེ་བའི་གི་བོད་མི་རིགས་དང་རྒྱལ་ཁབ་ལ་གནད་འགག་ཆེ་བའི་གི་གནད་དོན་དེ་ཚོ་ཡིན་ན་ཅིག་ཇུས་གཏོགས་མེད་པ་སོགས་དང་འདྲ། དེ་ནས་ཡ་མེད་གཏོང་ཡ་ཟེར་འདྲ། ད་དེ་འདྲ་གི་གནད་དོན་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཡིན་ནའི་ཅིག་ང་ཚོ་རང་བཞིན་གྱི་ནང་གི་ང་ཚོ་ནང་ཁུལ་གྱི་ཨ་ནི་ཅིག་གནད་དོན་དེ་ཚོ་མ་ཤེས་ཡ། མ་རྟོགས་ཡ། ཨོ་དེ་ནས་ཅིག་ག་རེ་ལབ་དགོས་རེད། ཅིག་ང་ཚོ་ནང་ཁུལ་གྱི་གནད་དོན་དེ་ཚོ་རྙོག་དྲ་ཆགས་རྒྱུ། དེ་ནས་ཅིག་མི་འདང་ས་མང་པོ་ཅིག་ཆགས་བསྡད་པ་ཟེར་དེ་འདྲ་ལྷག་གི་འདུག་ད་རྒྱུ་མཚན་གཙོ་བོ་དེ་འཛམ་བུ་གླིང་ནང་ལོགས་གནད་དོན་ག་འདྲ་འདྲ་ཅིག་ཡིན་ན་ཁོ་དེ་ལས་ཅི་ཟེར་གི་རེད་ད། ནང་འཁྲུག་ཡོང་གི་ཡོང་གི་དེ་ནས་བཟོ་བཅོས་རྒྱག་གི་རྒྱག་གི་ཟེར་དེ་ནས་ཡར་རྒྱས་གོང་འཕེལ་འགྲོ་གི་ཟེར་ཡ་དེ་འདྲ་ཅིག་ཆགས་དགོས་ཀྱི་ཡོད་རེད་བ། མ་གཏོགས་པའི་གི་དེ་ནས་ནང་འཁྲུག་བྱུང་བ་ཡིན་ན་ད་དེ་ལས་ཐེར་འདོན་མི་བྱེད་པ། དེ་ནས་སྤྱི་ཚོགས་ངོས་ནས་འགན་མ་འཁུར་བ། མི་མང་ངོས་ནས་འགན་མ་འཁུར་བ། ད་དེ་འདྲ་ཅིག་རེད་སོང་བ་ཡིན་ན་དེ་ནས་མི་རིགས་དེ་ལ་རྒྱལ་ཁབ་དེ་ལ་ཡར་རྒྱས་དང་སྔོན་ཐོན་ཟེར་རྒྱུ་ཡོང་རྒྱུ་ཟེར་བ་དེ་ཉིན་མོ་ཁོ་སྐར་མ་ལྟ་བུ་རེད་ཟེར་ན་མི་འགྲིག་མེད་བསྡད་པའི་གི་དེ་འདྲའི་གི་གནད་དོན་ཛ་དྲག་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་ཙམ་པ་དེ་རིང་ངས་འདི་ར་ལ་སྐད་ཆ་བཤད་རྒྱུ་དེ་ང་ཚོ་གི་སྤྱི་ཚོགས་ནང་ལོགས་ཚུར་ཁ་ལོག་ནས་ཨ་ནི་ཅིག་སྐད་ཆ་བཤད་དགོས་བསམ་ཡ་དེ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་རེས་ཀྱི་གནད་འགག་དེ་ཧ་ཅང་གི་གནས་ཚུལ་གལ་ཆེན་པོ་ཅིག་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཀྱི་ཚུར་ང་ཚོ་གི་སྤྱི་ཚོགས་ནང་ཚུར་ཁ་ལོག་ནས་ཅིག་བཏང་བ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཡོང་གི་འདུག་དེ་མི་རེ་རེ་གཅིག་གཉིས་དང་ཤོག་ཁག་ཟེར་རྒྱུ་གི་དེ་འདྲ་གི་གནད་དོན་མ་ཡིན་པ་སྤྱི་ཡོངས་ཀྱི་བོད་མི་སྤྱི་ཡོངས་དང་བོད་རྒྱལ་ཁབ་དང་མི་རིགས་ཟེར་ཡ་དེ་ཚོ་གི་དོན་ནས་བཤད་དགོས་པ་ཡིན་ན་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་གནད་འགག་ཧ་ཅང་ཆེན་པོ་ཅིག་ཆགས་ཡོང་གི་འདུག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་གོང་དུ་ནང་ལ་ངས་ཀྱི་དེ་རིང་ངས་ཀྱི་དམིགས་བསལ་གྱི་ཅིག་བརྙན་ཐུང་གལ་ཆེའི་རང་བཞིན་དེ་འདྲ་ཅིག་སྐོར་ལ་དེ་རིང་བཤད་རྒྱུ་ཡིན་ཟེར་ནས་ངས་ཀྱི་ད་ཨིན་སི་ཊ་གྷ་རམ་དང་ངོ་དེབ་ཟེར་ན་མི་འདུག་དེ་ཚོ་གི་ཐོག་ལ་སྤེལ་ཡོད། ད་འབྲེལ་བ་ཡོད་མཁན་ཚོ་གིས་ཏན་ཏན་གཟིགས་ཡོད་ཀྱི་རེད། དེ་ཡིན་ཙམ་པ་ད་དེ་རིང་ངས་ཀྱི་སྐད་ཆ་བཤད་རྒྱུ་དེ་ཅི་ཡིན་ཟེར་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ངས་ནམ་རྒྱུན་བཤད་བསྡད་ཀྱི་འཛམ་གླིང་གི་རྒྱལ་སྤྱིའི་གསར་འགྱུར་དེ་མ་ཡིན་པ། ཨ་ནི་ད་རེས་དེ་ང་ཚོ་གི་ནང་ཁུལ་ལ་ཚུར་ཁ་ལོག་ནས་སྐད་ཆ་ཅིག་བཤད་རྒྱུ་དེ་རེད། ཧ་ཅང་གི་གནད་འགག་ཆེ་བའི་གི་སྐད་ཆ་བཤད་རྒྱུ་ཅིག་རེད། ད་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ད་ཉི་མ་ཁ་ཤས་ཀྱི་སྔོན་ལ། ཨ་ནི་ད་ལྟ་ད་དེ་གི་སྐྱེ་དམན་དེ་གི་ཕ་ཡུལ་དེ་ཧི་མ་ཅལ་མངའ་སྡེ་ནས་རེད་ཟེར་གི་འདུག་བ། ད་མོ་གི་མིང་ལ་ག་རེ་ཀང་ག་ན་ག་རེ་ཅིག་ལབ་གི་འདུག་ད་དེ་ཕལ་ཆེར་རྣམ་པ་ཚོ་གིས་མཁྱེན་གི་ཡོད་ཀྱི་རེད། ད་མོ་རང་འདྲ་ཡིན་ན་ཨ་ནི་དེ་སྔོན་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་དང་ད་ལྟ་གི་རྒྱ་གར་གྱི་སྤུ་གུ་ཆུང་ཆུང་དེ་གཉིས་བར་ལ་གནད་དོན་ཅིག་ཆགས་ནས་དེ་ད་ཅི་འཛམ་བུ་གླིང་གི་དྲ་རྒྱ་ཁག་གསར་འགྱུར་ཁག་ཟེར་ན་མི་འདུག་དྲང་མོ་ཆགས་སོང་བ། ད་དེ་འདྲའི་སྐབས་སུ་ལས་ནི་རྒྱལ་བ་རིན་པོ་ཆེ་ལ་སྐྱོན་འཛུགས་བྱེད་མཁན་གྱི་ཧ་ལས་པ་མང་པོ་ཅིག་བྱུང་ཡོད་རེད། དམིགས་བསལ་གྱི་དེའི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་མིང་ཡོད་མཁན། གྲགས་པ་ཡོད་མཁན་ཟེར་གི་རེད་པ། ད་དེ་འདྲའི་མང་པོ་གི་སྐྱོན་འཛུགས་ཤུགས་ཆེན་པོ་བྱས་ཡོད་རེད་རྒྱལ་བ་རིན་པོ་ཆེ་ལ། ད་ཁོང་ཚོ་སྐྱོན་འཛུགས་བྱེད་མཁན་མི་དེ་ཚོ་ལ་ཆ་མཚོན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་བོང་གུ་ལས་གཟིག་པགས་གཡོགས་པ་ལྟ་བུ་འདྲ་དང་། དེ་ནས་ག་རེ་ལབ་དགོས་རེད། ད་སྤྱང་ཀི་ལ་ཅིག་སྟག་པགས་གཡོགས་པ་འདྲ་ཟེར་གི་རེད་པ། ད་དེ་འདྲའི་གི་གང་ལྟར་ཅིག་མགོ་ལུས་མི་མཚུངས་ཡག་གི། ཡང་ན་མིང་དོན་མི་མཚུངས་ཡག་གི་དེ་འདྲ་གི་མིང་གྲགས་ཡོད་མཁན་གི་སྤྱི་ཚོགས་ནང་གི་མི་ཏག་ཏག་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་འདྲ་ཡིན་ན་ཅིག་མི་དེ་ཚོ་རིགས་ལ་ཅིག་དགའ་མཁན་མི་བརྒྱ་སྟོང་ཁྲི་ཕལ་ཆེར་འབུམ་ས་ཡ་ཟེར་ན་མི་འདུག་དེ་འདྲ་ཡོད་ཀྱི་རེད་དེ། ད་ང་རང་གི་ངོས་ནས་བལྟས་པ་ཡིན་ན་མི་དེ་ཚོ་རིགས་ལ་རིན་ཐང་གི་ཐོག་ནས་བཤད་བཞག་པ་ཡིན་ན། དམིགས་བསལ་གྱི་མི་གཞི་དང་བསམ་བློ། ཀུན་སྤྱོད་ཀྱི་ཐོག་ནས་བཤད་བཞག་པ་ཡིན་ན་མི་དེ་ཚོ་གི་རིགས་ལ་དངོས་གནས་དྲང་གནས་ཀྱི་རིན་ཐང་དགོས་རེད། ཅིག་ས་སྲིད་འབུམ། ས་སྲིད་འབུ་ཙམ་ཅིག་གི་རིན་ཐང་མེད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་མི་མང་པོ་དེ་འདྲ་ཅིག་གིས་དེ་ཚོ་ལ་དགའ་པོ་བྱེད་རྒྱུ་དང་ཁོང་ཚོ་ལ་རྒྱབ་སྐྱོར་བྱེད་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་ན། དགའ་པོ་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་མི་ལྐུགས་པ་གླེན་པ། རིན་ཐང་ངོ་མ་དེ་མགོ་མི་ཚོས་མཁན་ད་ལྟ་ཡིན་པའི་གི་རྒྱུ་མཚན་དེ་ནི་ཨ་ནི་མི། ད་ཁོང་ཚོ་གི་རིན་ཐང་འཇལ་ས་གི་མི་དེ་ཚོ་ཡིན་ན་གླེན་པ་དང་ཨ་ནི་དངོས་གནས་དྲང་གནས་གི་ཅིག་སློབ་སྦྱོང་མེད་མཁན་ཤེས་ཡོན་མེད་མཁན་བསམ་བློ་མེད་མཁན་གི་མི་ད་ལྟ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དཔེ་ཅིག་བཞག་པ་ཡིན་ན་ད་ལྟ་ཨ་རི་ནང་ལོགས་ནས་སྐད་གྲགས་ཆེ་བའི་གི་གཞས་མ་དང་ཟེར་ན་མི་འདུག་གང་ལྟར་གཞས་གཏོང་མཁན་དེ་འདྲ་ཅིག་མི་རིགས་ནག་པོ་གི་སྐྱེ་དམན་རེད་བསྡད་མཁན་ཅིག་འདུག་བ། ག་རེ་ཟེར་ད་དེ་ལ་ཁ་ཌི་བི་ཡིན་ན་ཅིག་ལབ་གི་འདུག་བ། ད་དེ་ཚོ་ཡིན་ན་ཨ་རི་ནང་དེ་ཚོ་ནས་གཞས་གཏོང་མཁན་གི་ཐོག་ནས་ཧ་ཅང་གི་སྐད་གྲགས་ཆེན་པོ་ཅིག་ཡིན་པ་བཤད་གི་འདུག་བ། ཡིན་ན་ཡང་དེ་ཚོ་གི་རིགས་ལ་ཆ་མཚོན་པ་ཡིན་ན་ངའི་གི་ངོས་ནས་རིན་ཐང་སྐར་མ་གཅིག་ཡོད་མ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་ཁོང་ཚོ་གི་ཅིག་དངོས་གནས་དྲང་གནས་ཀྱི་ཞབས་ཞུ་དེ་ཚོ་ཅིག་གཞས་གཏོང་ཡག་གི་རྩལ་ཟེར་ཡག་ཡོད་རེད་བ། དེ་ཁོ་རང་བཞིན་གྱི་མི་སོ་སོ་གི་རང་རྒྱུད་ལས་རང་བཞིན་གྱི་རྩལ་ཟེར་ཡག་ཡོད་རེད་བ། དེ་ཙམ་རེད་མ་གཏོགས་པའི་གི་ནང་བསམ་བློ་དང་ཀུན་སྤྱོད་ཀྱི་ཐོག་ནས་ཡིན་ན་ཧ་ལས་པ་གི་ཐོར་སྐྱོ་བོ། མི་སྤྱོད་ལས་འདས་པའི་སེམས་ཅན་དུད་འགྲོ་ལ་སྡུག་པའི་གི་བསམ་བློ་གཏོང་སྟངས་དང་སྤྱོད་པ་ཟེར་གི་རེད་བ། དེ་འདྲ་མ་ཞིག་མེད་བསྡད་པའི་རྒྱུ་མཚན་དེ་ནི་ངས་དེ་ཚོ་ལ་རིན་ཐང་འཇལ་གི་ཡོད་མ་རེད། དེ་འདྲ་ཅིག་རེད། དེ་ཡིན་དུས་ད་དེ་དང་མཉམ་དུ་ལ་ཨ་ནི་ད་ལྟ་གི་ངས་གོང་དུ་ཞུས་པ་ནང་བཞིན་གི་ཧི་མ་ཅལ་ནང་ལ་བཤད་རེད་ཟེར་ཡ་གི་སྐྱེ་དམན་དེ་ད་ལྟ་ག་རེ་རྒྱ་གར་གི་བོ་ལི་ཝུ་ཌི་ཡིན་ན་དེའི་ནང་ལོགས་ལྟད་མོ་འཁྲབ་མཁན་མ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཟེར་གི་འདུག་བ། ད་ལྟད་མོ་འཁྲབ་མཁན་མོ་མ་ཡིན་ན་མོ་རང་དངོས་གནས་དྲང་གནས་ཀྱི་ཅིག་སློབ་སྦྱོང་དང་རིག་གནས་དེ་འདྲ་གི་ཡོད་ནས་ཡར་སོང་རྒྱུ་ཅིག་མ་ཡིན་པ། ད་དེ་ཚོ་ལྟ་དགོས་རྒྱུ་ཟེར་ན་མི་འདུག་གང་ལྟར་གི་ནི་མི་གླེན་པ་དང་མི་ལྐུགས་པ་དེ་ཚོ་གི་ཡ་ཨ་ནི་ཅིག་འབུར་རྒྱག་བཅོག་ནས་ཡར་འཐེན་ནས་རྒྱབ་རྩ་བྱས་ནས་དེ་ནས་མོ་རང་མིང་གྲགས་ཆེན་པོ་འདྲ་ཅིག་བཟོས། སྤྱི་ཚོགས་ནང་ལོགས་མིང་ཆེན་པོ་འདྲ་ཅིག་བཟོས། ཨ་ནི་མིང་ཆེན་པོ་ཅིག་བཟོ་ཚར་དུས་དེ་ནས་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ད་ཁོ་དངོས་ཡོད་གནས་སྟངས་ངོ་མ་དེ་མགོ་མ་ཚོས་ནས་དེ་ནས་མི་གཞན་པ་གི་ཆེ་ཤེས་ལས་རྒྱུག་འགྲོ་གི་འདུག་བ། ཁྱི་རྒན་ཀུ་ཅོ་འདོན་པ་ཡི་རྒྱུ་མཚན་མེད་པ་གཞན་ཞིག་རྒྱུག་ཟེར་ཡ་འདྲ་ཞིག་དེ་འདྲའི་རྒྱུག་ནས་ཨ་ནི་རིན་ཐང་ཞེ་པོ་འཇལ་གི་ཡོད་རེད། ད་མི་དེ་ལ་ད་ལྟ་གི་མི་དེ་ལ་ཟེར་ན་ཧི་མ་ཅལ་ནས་ཡིན་པའི་གི་སྐྱེ་དམན་དེ་ལ། དེ་ཡིན་དུས་ཙམ་པ་ད་མི་བུ་མོ་སྐྱེ་དམན་དེ་གི་བསམ་བློ་གཏོང་སྟངས་དང་ཀུན་སྤྱོད་ལ་ཆ་མཚོན་པ་ཡིན་ན་ང་རང་གི་ལྟ་སྟངས་ཀྱི་ཐོག་ནས་བཤད་བཞག་པ་ཡིན་ན་ང་རང་གི་ལྟ་ཚུལ་གྱི་ཐོག་ནས་ཞིབ་འཇུག་བྱས་ནི་རེད། ད་དེ་ཡང་ད་ང་ཚོས་བཤད་གི་ཡོད་མ་རེད། མོ་རང་ལ་མི་བརྒྱ་ཕྲག་སྟོང་ཕྲག་ཕལ་ཆེར་ས་ཡ་ཟེར་ན་ཕལ་ཆེར་དེ་འདྲ་ཡོད་སྲིད་ཀྱི་རེད། བསྟོད་བསྔགས་བྱེད་མཁན་དང་མོ་རང་ལ་དགའ་མཁན། ཡིན་ན་ཡང་ང་གི་མདུན་ལ་མོ་རང་གི་རིན་ཐང་དེ་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་ས་སྲིན་འབུ་གཅིག་ལས་སྡུག་ཚད་མ་གཏོགས་རྩ་བ་ཉིད་ནས་མེད་པ་ཅིག་དེ་འདྲ་ཅིག་ཧ་གོ་སོང་། དེ་རྒྱུ་མཚན་ཅི་རེད་ཟེར་ན་ད་རྣམ་པ་ཚོ་གི་མཁྱེན་ས་རེད། ད་རྒྱལ་བ་རིན་པོ་ཆེ་ལ་གནད་དོན་དེ་འདྲ་ལྷག་འོང་དུས་ཧ་ལས་པ་གི་ཅིག་དགག་པ་ཤུགས་ཆེན་པོ་རྒྱག་མཁན་དེ་འདྲ་མང་པོ་བྱུང་ཡོད་རེད། གོང་དུ་ན་ངས་དཔེ་བཞག་སོང་བ། གཙོ་བོ་ནང་ལོགས་གཙོ་བོ་རྒྱ་གར་ནང་ལོགས་ལ་མི་ཧ་ལས་པ་མང་པོ་བྱུང་ཡོད་རེད། རྒྱ་གར་ནང་ལོགས་ནས་རེད། ད་རྒྱ་གར་ནང་ལོགས་ནས། རྒྱ་གར་ནང་ལོགས་ནས་ཁ་ཤས་ཀྱིས་ཅི་ལབ་ཡོད་རེད་ཟེར་ན་ད། དངོས་གནས་དྲང་གནས་ཀྱི་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་སྤུ་གུ་གི་ད་དམིགས་བསལ་གྱི་སྤུ་གུ་དེ་ཚོ་ལ་རྦད་དེ་ད་ཅིག་ག་རེ་ལབ་དགོས་རེད། ཐུབ་ཚོད་གཏོང་རྒྱུ་དང་བརྙས་བཅོས་བྱེད་རྒྱུ་ཟེར་དགོས་པ་དེ་འདྲ་གི་གནད་དོན་གྱི་སླེབས་ཡོང་གི་རེད། དེ་འདྲ་གི་སྐད་ཆ་བཤད་མཁན་ཡོད་རེད། དེ་གཙོ་བོར་སུ་ལ་ཟེར་གི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་དང་དེ་གཉིས་བར་དུ་ལ་ད་ལྟ་གི་རྒྱ་གར་སྤུ་གུ་ཆུང་ཆུང་མ་དེ་གཉིས་བར་དུ་ལ་གནད་དོན་ཞིག་བྱུང་སོང་བ། འོ་དེའི་གི་དེ་ལ་འཕྲོས་པའི་གི་དེ་ནས་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ། རྒྱལ་བ་རིན་པོ་ཆེ་ལ་དམའ་འབེབས། ད་དེ་ཚོ་ལ་ཡག་པོ་ཞིག་བཏང་ན་གནས་ལུགས་རྒྱུ་མཚན་ཁུངས་ལུང་རྩ་བ་ཉིད་ནས་ཡོད་མ་རེད། དེ་ཡི་ཨེ་ཡོད་མེད་ཡོད་དེ་ང་ཚོ་ཚང་མ་གི་མིག་མཐོང་ལག་ཟིན་རེད། ཡིན་ན་ཡང་ཁོང་ཚོ་གི་དེ་འདྲ་སྐྱོན་འཛུགས་བྱས་ཡོད་རེད། དམིགས་བསལ་གྱི་རྒྱ་གར་ནང་ལོགས་ནས་ཀྱི་ཡུ་ཊུབ་ཡིན་ན་རེད། ཡང་ན་བརྙན་ཐུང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 ་དེ་འདྲ་བཟོ་མཁན་ཡིན་ན་དེ་འདྲ་གི་མི་མང་པོ་ཡོད་རེད། དེ་ཚོ་གི་གོ་སྐབས་ལེན་ནས། ད་ཁོང་ཚོ་གི་དེ་འདྲ་ལེན་ནས་ལྟ་མཁན་ག་ཚོད་མང་པོ་ཡོད་ན་ཁྱབ་བསྒྲགས་ག་ཚོད་མང་པོ་འགྲོ་ན་ཁོང་ཚོར་སྒོར་མོ་རག་གི་ཡོད་རེད་བ། གཙོ་བོ་དེ་རེད། ཁོང་ཚོ་གི་མི་གཞན་པ་དེ་བེད་སྤྱོད་གཏོང་ནས་ཁོང་ཚོ་ལ་པེ་ཤ་བསགས་གི་ཡོད་རེད། ཁྱབ་བསྒྲགས་དེ་དང་པོ་འགྲོ་འོང་དུས་ནི་ཁོང་ཚོ་གི་དེ་བརྒྱུད་ནས་ནི་ཀྱི་བརྙན་འདྲ་མི་འདྲ་ག་འདྲ་ཅིག་བཟོས་སོང་། དེ་ཁྱབ་བསྒྲགས་ག་འདྲ་ཅིག་འགྲོ་སོང་། ཁོང་ཚོ་ལ་རྡོག་རྡོག་འོང་ཡ་དེ་སྒོར་མོ་གི་ཆེད་དུ་རེད་མ་གཏོགས་མི་ཕར་ཕྱོགས་ལ་བསམ་བློ་གཏོང་རྒྱུ་དེ་དེ་འདྲ་གི་ཐོག་ནས་ཁོང་ཚོ་ཀུན་སློང་གི་སྒོ་ནས་མི་གཞི་ཡོད་པའི་གི་ཐོག་ནས་བསམ་བློ་ཡོད་པའི་གི་ཐོག་ནས་ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་རེད། རྩ་བ་ཉིད་ནས་ཁོང་ཚོ་སྒོར་མོ་བསགས་ཡག་གི་ཆེད་དུ་ནི་མི་ཕར་ཕྱོགས་དེ་བེད་སྤྱོད་གཏོང་ནས་གནས་ཚུལ་ཤེས་ཀྱི་ཡོད་ན་མི་ཤེས་མདོག་མདོག་བྱས་ནས་ཁྱབ་བསྒྲགས་གཏོང་རྒྱག་གི་ཡོད་རེད། དེ་འདྲའི་བྱས་ནས་རྒྱ་གར་གྱི་མི་མང་པོ་ཅིག་གིས་དང་པོ་དེ་ལ་རྒྱལ་བ་རིན་པོ་ཆེ་གི་གནས་ཚུལ་དེ་འདྲ་ཐོན་ཡོང་དུས་ཞེ་པོ་ཅིག་མ་རབས་ཅིག་ཡིན་ཚུལ་མང་པོ་ཅིག་དེ་འདྲ་ཁྱབ་བསྒྲགས་དང་། རྗེས་ལ་གནས་ཚུལ་དེ་ག་ལེ་གསལ་རུ་གསལ་རུ་དེ་འདྲ་ཅིག་གནད་དོན་ངོ་མ་དེ་ཁོང་ཚོ་གི་བསམ་པ་ནང་བཞིན་མ་ཡིན་པ་དེ་འདྲ་ཅིག་རེད་ཡོང་དུས་རྗེས་ལ་ག་ལེ་ག་ལེ་ཡང་བསྐྱར་བརྙན་ཐུང་ཅིག་བཟོས་ནས་དེ་འདྲ་མ་ཡིན་པ་ཅིག་དགོངས་སེལ་འདྲ་ཅིག་ཞུ་བ་ཞིག་དགོངས་སེལ་ཞུས་ནས་དོན་ངོ་མ་ཅན་ཅིག་གི་གནད་དོན་དེ་འདྲ་ཅིག་ལྷག་ཐལ་དུས་འབྲེལ་བ་ཅི་འདྲ་ཅིག་ཡོད་རེད། དགོངས་སེལ་ཞུ་ནས་གནད་དོན་ལྷག་ཚར་བ་དེ་ཕར་ནག་སུབ་གཏོང་རྒྱུ་དང་དཀར་པོ་བཟོ་རྒྱུ་ཅིག་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད་བ། དང་པོ་ཉིད་ནས་བསམ་བློ་གཏོང་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་མི་རེད། ཡིན་ན་ཡང་མི་དེ་ཚོ་གིས་གཏོང་གི་ཡོད་མ་རེད། མང་པོ་ཅིག་ཤེས་ཀྱི་ཡོད་རེད་དེ་མ་ཤེས་མདོག་མདོག་བྱས་ནས་ངས་གོང་དུ་ཞུས་པ་ནང་བཞིན་གྱི་སོ་སོ་སྒོར་མོ་རག་ཡག་གི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་མིང་ཟེར་ན་མི་འདུག་གང་ལྟར་གནས་ཚུལ་དེ་ཚོ་བེད་སྤྱོད་གཏོང་ནས་པེ་ཤ་ཟ་ཡོད་རེད། རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བེད་སྤྱོད་གཏོང་གི་འདུག་བ། འོ་དེ་ནང་བཞིན་གྱི་དྲིལ་བསྒྲགས་རྫུན་མ་བྱེད་ཀྱི་འདུག་བ། དེ་ནང་བཞིན་གྱི་རྒྱ་གར་ནང་ལོགས་ཤུགས་ཆེན་པོ་ག་ཚད་བྱས་སོང་སྐབས་དེ་དུས། སྐབས་དེ་དུས་མང་པོ་བྱས་ནས་ད། ད་ལྟ་གི་མིང་ཆེན་པོ་ཡོད་དེ་ཉིད་གཅིག་དེ་སུ་རེད་ཟེར་ན། ད་ལྟ་ངས་གོང་དུ་ལབ་པ་ནང་བཞིན་གྱི་སྐྱེ་དམན་དེ་རེད། ཀང་ག་ན་ག་རེ་གཅིག་དེ་རེད། ད་དེ་གི་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་ཧ་ལས་པ་གི་ཤུགས་ཆེན་པོ་བྱས་ཡོད་རེད། ད་ང་ཚོ་བོད་སྐད་ནང་ནས་བཤད་པ་ཡིན་ན་ཕར་ཅང་མ་སོང་ན་ཅིག་ལས་མ་དག་པའི་གི་མི་སོགས་དང་འདྲ་ཅིག་རྒྱལ་བ་རིན་པོ་ཆེ་ཡིན་ཚུལ་གྱི་དེ་འདྲ་གི་གནད་དོན་བཤད་ཡོད་རེད། ད་དབྱིན་ཇིའི་ནང་ལོགས་བྲིས་ཡོད་རེད་དེ། Illness ལབ་ཡ་ད་དབྱིན་ཇིའི་ནང་ལོགས་ཀྱི་ཚིག Ill-fated person ལབ་པ་ཡིན་ན་ལས་མ་དག་པ་གི་མི། དེ་འདྲའི་ཟེར་ནས་གོ་གི་ཡོད་རེད། དེ་འདྲ་གི་བེད་སྤྱོད་བཏང་ནས་ཨ་ནི་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་དང་དེ་ཚོ་གི་རྣམ་པ་དེ་ཚུར་བཏོན་ནས་རྒྱལ་བ་རིན་པོ་ཆེ་དེ་ཉིད་འདྲ་མཚུངས་ཡིན་པའི་གི་སྐད་ཆ་བཤད་ཡོད་རེད། བསམ་བློ་མེད་པ་དང་གང་ཡང་མི་ཤེས་མཁན་གྱི་མི་གཅིག་ཡིན་པ་ལ་དགག་པ་ཤུགས་ཆེན་པོ་ཞིག་རྒྱག་ཡོད་རེད། དེའི་སྒང་ལ་མདོག་ངན་ཤོས་ཀྱི་བེད་སྤྱོད་ག་རེ་བཏང་ཡོད་རེད་ཟེར་ན། ད་ལྟ་གི་illness ལབ་ཡ་དེ་རེད། ལས་མ་དག་པ་ཟེར་རྒྱུ་གི་དེ་འདྲའི་གི་ཚིག་རྒྱལ་བ་རིན་པོ་ཆེ་ལ་བེད་སྤྱོད་བཏང་ནས་སྐྱོན་འཛུགས་བྱས་ཡོད་རེད། དངོས་གནས་བྱས་ན་མོ་རང་ཧེ་མ་ཅག་ནང་བཤད་ཉན་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་རིན་ཐང་དེ་མགོ་ཚོས་དགོས་རེད་བ། རྒྱལ་བ་རིན་པོ་ཆེ་གི་རིན་ཐང་དེ་བོད་ཙམ་མ་ཡིན་པར་འཛམ་བུ་གླིང་ད་ལྟ་གི་དུས་རབས་21པ་འདི་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་ནང་བསམ་བློ་གི་རྟོགས་པ་སད་མཁན། འཛམ་བུ་གླིང་གི་སྤྱི་ཡོངས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་དཀའ་ངལ་ཐམས་ཅད་སེལ་ཐུབ་ཡ་ནུས་པ་ཡོད་མཁན། ལམ་སྟོན་ཐུབ་མཁན། ཆེས་ཕུལ་དུ་བྱུང་བ་མང་པོ་ཡོད་པ་ནང་ལོགས་ནས་གཅིག་རྒྱལ་བ་རིན་པོ་ཆེ་དེ་རེད་ཟེར་ན་མ་འགྲིག་རྒྱུ་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་སྐྱེས་ཆེན་དམ་པ་ཅིག་རེད། ང་ཚོ་འགྲོ་བ་མི་གི་སྤྱི་ཚོགས་ངོ་བོ་གི་ཐོག་ནས་བཤད་པ་ན་རེད་ད། ང་ཚོ་བོད་མི་རིགས་ཆ་མཚོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ངོ་མ་ཅན་གཅིག་གི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། བྱམས་སྙིང་རྗེ་ཅན་གྱི་བདག་ཉིད། རེད་བ། དེ་འདྲ་བྱས་ནས་བརྩི་གི་ཡོད་རེད་བ། ད་དེ་མ་ཡིན་པར་འགྲོ་བ་མི་གཅིག་གི་ངོས་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་ལྟ་སྟངས་ཀྱི་ཐོག་ནས་བཤད་པ་ན་འཛམ་བུ་གླིང་གི་ཞི་བདེ་གི་དེད་དཔོན་རེད། དུས་རབས་21པ་འདི་ནང་ལོགས་ནས་ནང་གི་རྟོགས་པ་སད་མཁན་གྱི་ཆེས་ཕུལ་དུ་བྱུང་བའི་གི་མི་སྣ་ཅིག་རེད་ཟེར་ན་རྩ་བ་ཉིད་ནས་མི་འགྲིག་གི་མེད་པའི་གི་དེ་འདྲ་གི་སྐྱེས་བུ་དམ་པ་ཅིག་རེད། དེ་འདྲ་གི་སྐྱེས་བུ་དམ་པ་ཅིག་ཡིན་དུས། དེ་བཞུགས་ས་དེ་བཞུགས་གནས་ལྟེ་བ་དེ་ང་ཚོ་གི་གཞུང་ཡིན་ན་རེད། ང་ཚོ་ཁོང་གི་བཞུགས་གནས་ཡིན་ན་རེད། དེ་རྡ་རམ་ས་ལ་ཡོད་རེད། རྡ་རམ་ས་ཟེར་ཡ་དེ་ཧི་མ་ཅལ་ནང་ལོགས་རེད་བ། ད་མོ་ངོ་དེ་ནང་ལ་བཤད་རེད་ཟེར་གི་ཡོད་རེད། དེ་ནང་ལ་བཤད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་རིན་ཐང་དེ་མར་མཐའ་ས་ལ་ཚང་མ་མགོ་མ་ཚོས་པ་ཡིན་ན་ག་ལ་གང་ཙམ་ཅིག་ཚོས་དགོས་གི་ཡོད་རེད་བ། ཡིན་ན་ཡང་མོ་རང་གི་མགོ་ངོ་མ་ཚོས་ཡོད་ནས་བཤད་གི་ཡོད་དང་མགོ་མ་ཚོས་ནས་བཤད་གི་ཡོད་པས་དེ་གནས་ཚུལ་དེ་བཤད་ཐུབ་གི་ཡོད་མ་རེད། མོ་རང་རེད་མ་གཏོགས་པའི་གི། གང་ལྟར་མོ་རང་གིས་རྒྱལ་བ་རིན་པོ་ཆེ་ལ་སྐབས་དེ་དུས་ཧ་ལས་པ་གི་ཅིག་ཚད་འདས་པའི་གི་སྐྱོན་འཛུགས། གཞི་མེད་ཀྱི་སྐྱོན་འཛུགས་ཉོན་འཛུགས་ཧ་ལས་པ་གི་ཆེན་པོ་ཅིག་བྱས་རེད། སྐབས་དེ་དུས་ཡིན་ན་ངས་གི་བརྙན་ཐུང་བཟོས་ནས་མོ་གི་སྐད་ཆ་ག་རེ་ལབ་མིན་དེ་ཚང་མ་བྲིས་ནས་བཟོས་ཡོད། མོ་དང་མི་མང་པོ་ཅིག་གིས། དེ་བཞིན་གི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་མི་མང་པོ་ཅིག་གིས་ཅིག་དེ་ཚོ་གི་ཐད་ལས་གནད་དོན་གི་ཐད་ལས་སྐད་ཆ་གླེང་ཡོད་རེད། གླེང་དགོས་ངེས་རེད་དེ་ཚོ། སྤྱི་ཡོངས་ནས་བཤད་པ་ཡིན་ན་རྒྱལ་བ་ཟེར་ཡ་དེ་ང་ཚོ་ལ་བཀའ་དྲིན་ཧ་ཅང་གི་ཆེན་པོ་རེད། ང་ཚོ་ལ་ཅི་ཡང་མེད་པའི་སྐབས་སུ་ཁོང་ཚོ་གི་རོགས་པ་བྱས། ད་ལྟ་ཡིན་ན་འདི་ནང་ལ་ང་ཚོ་བསྡད་ཐུབ་རྒྱུ་དང་འདི་འདྲ་གི་ཅིག་ཚང་མ་སྲ་བརྟན་ཡོང་རྒྱུ་གི་ཐོག་ནས་བཤད་ན་ཧ་ལས་པ་གི་བཀའ་དྲིན་ཆེན་པོ་རེད། ཡིན་ན་ཡང་། ང་ཚོ་འདི་ལས་བསྡད་ནས་ཁོང་ཚོ་ལ་ཕན་ཐོགས་ག་ཚོད་ཚད་ཅིག་བྱུང་ཡོད་རེད། གནད་དོན་ཅི་འདྲ་ཅིག་གི་ཐོག་ནས་བཤད་དགོས་ན་རེད། དེ་ང་ཚོ་གི་མགོ་ཚོས་གི་རེད། དམིགས་བསལ་གྱི་ཅིག་བཤད་རྒྱུ་དེ་ཅི་རེད་ཟེར་ན་ད། ཅིག་རྒྱལ་བ་རིན་པོ་ཆེ་འདི་ནང་ལ་རྒྱ་གར་ལ་ཡོད་པའི་གི་རྒྱུ་མཚན་ནི། དེ་ནི་རྒྱ་གར་གི་དམིགས་བསལ་གྱི་ནང་བསྟན་གྱི་ཆོས་ལུགས། ཁུངས་ཐུག་ས་དེ་རྒྱ་གར་ནང་ལ་ཡིན་ཟེར་རྒྱུ་དེ་འཛམ་བུ་གླིང་ནང་ལ་སྔར་དང་མ་འདྲ་བ་གི་ཉི་མ་ནང་བཞིན་གྱི་ག་རེ་ཟེར་ནས་ཁྱབ་ཡོད་རེད། རྒྱ་གར་གྱི་མིང་དེ་ག་ཚད་ཚད་ཅིག་ཡར་མཐོ་རུ་གཏོང་ཡོད་རེད། གོང་འཕེལ་དུ་སོང་ཡོད་རེད། དེ་མ་ཡིན་པ་གི་དེ་ནི་རྒྱ་གར་གྱི་ས་ཆ་དེ་ཚོ་དེ་སྔོན་གང་ཡང་མེད་པ་ཅི་ཡང་མི་ལོབས་པའི་གི་ས་ཆ་དེ་འདྲའི་ང་ཚོ་བོད་པར་སྤྲད་ཡོང་དུས་ང་ཚོ་བོད་པ་གི་དངོས་གནས་དྲང་གནས་ཀྱི་འབད་བརྩོན་ཐོབ་རྒྱ་ཇུས་གཏོང་གི་ཐོག་ནས་དཀའ་ལས་བརྒྱབ་ནས་དེ་རིང་ཁ་སང་ཡིན་ན་གི་ཧ་ལས་པ་གི་ཅིག་བསམ་ཡུལ་འདས་པའི་གི་ས་ཆ་དེ་འདྲ་བསྐྲུན་ཡོད་རེད་བ། དེ་ནས་སྔོན་མ་ཡིན་ན་རྩ་བ་ཉིད་ནས་མི་མེད་ས་གི་མི་དེ་རིང་ཁ་སང་གི་རྒྱ་གར་གི་མི་སེར་མང་པོ་ཇི་ཞིག་ཆགས་ནས་ཁོ་ཧ་ལས་པ་གི་རྒྱུ་ཕྱུག་པོ་ཆགས་བསྡད་ཡ། དཔེར་ན་རྡ་རམ་ས་དེ་ཚོ་གཡས་གཡོན་དེ་ཚོ་རེད། སྔོན་མ་དེ་ཚོ་གཡས་གཡོན་དེ་ཚོ་རོ་སྦས་ས་གི་ས་ཆ་རེད་ཟེར་གི་ཡོད་རེད། དེ་འདྲ་གི་ས་ཆ་ང་ཚོ་སྤྲད་ནས་རྗེས་ལས་ད། ང་ཚོ་གི་དཀའ་ལས་རྒྱོབ། ང་ཚོ་ལ་ཡི་ར་གཞིས་ཆགས། འདི་འདྲའི་ཅིག་བྱས་ཡོང་དུས་ས་ཆ་དེ་ཚོ་ཚང་མ་ཧ་ལས་པ་གི་ཡག་པོ་ཆགས། དེ་ནས་རྒྱ་གར་གི་མི་སེར་མང་པོ་ཡི་གེ་ལ་གཞིས་ཆགས། དེ་རིང་ཁ་སང་ཡིན་ན་རྒྱ་གར་གི་མི་སེར་མང་པོ་ཕྱུག་བདག་སྤྲང་མོ་ཆགས་དུས་དེ་རྒྱུ་མཚན་གཙོ་བོ་སུ་ལ་བརྟེན་ཡོད་རེད། ད་དེ་དང་དེ་བཞིན་གི་ཧ་ལས་པ་གི་ང་ཚོ་གི་ཕར་ལ་རྒྱ་གར་ལ་ཡིན་ན་ཧ་ལས་པ་གི་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཆེན་པོ་བྱུང་ཡོད་རེད་ཟེར་ན་མི་འགྲིག་མེད་དེ་བས་དེ་འདྲ་གི་གནད་དོན་རེད། དམིགས་བསལ་གྱི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་རྒྱ་གར་གྱི་གནད་དོན་གྱི་ཐོག་ནས་བཤད་ན་རེད། ཕན་ཐོགས་ཧ་ཅང་གི་ཆེན་པོ་བྱུང་ཡོད་པ་དེ་འདྲ་ཅིག་རེད། ཕར་ཤེས་དགོས་པ་ཡིན་ན་རྒྱ་གར། ཡིན་ན་ཡང་ད་གནད་དོན་དེ་ཚོ་གི་ཐོག་ལས་བསམ་བློ་གཏོང་མཁན་ཅིག་འདུག་གས། དམིགས་བསལ་གྱི་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་གི་སྐྱེ་དམན་དེ་འདྲ་ཡིན་ན་ཧ་ལས་པ་གི་མ་རབས་ཚ་བོ། ཧ་ལས་པ་གི་ཧམ་པ་ཚ་བོ། དེ་འདྲ་གི་སྐྱེ་དམན་ཅིག་རེད་འདུག་བ། དེ་ཡིན་པ་དེ་ག་རེ་ཞིག་ཟེར་ཉེ་བའི་ཆར་ལ་མོ་རང་འོས་མི་ཅིག་ལངས་གི་འདུག་འོས་མི་ཅིག་ལངས་ནས་མོ་གི་འཁྱོག་བཤད་ག་འདྲ་བྱེད་གི་འདུག་རྒྱ་གར་གི་ལོ་རྒྱུས་འཁྱོག་བཤད། རྩ་བ་ཉིད་ནས་ལོ་རྒྱུས་ཤེས་གི་མི་འདུག་བ། རྒྱུན་ལྡན་གྱི་ཤེས་བྱ་ཟེར་ན་ཀླད་ཀོར་རེད་འདུག་བ། ནམ་རྒྱུན་གྱི་བསམ་བློ་གཏོང་སྟངས་དང་ཀུན་སྤྱོད་ཟེར་ན་མི་འདུག་ཀླད་ཀོར་རེད་འདུག་བ། ནོར་འཁྲུལ་བཟོས་པ་ཡིན་ན་ཀྱང་ད་དུང་ཧམ་པ་བཤད་ནས་རྫིག་པོ་ཞིག་བཤད་གི་འདུག་བ། ཐ་ན་རྒྱ་གར་གྱི་སྲིད་བློན་དང་པོ་དེ་སུ་ཡིན་མིན་མགོ་ཚོས་མི་འདུག་བ་ད། དེ་འདྲ་གི་སྐྱེ་དམན་ཅིག་མ་ཤེས་ཡོད་མ་རེད་ད། དེ་ཚོ་གནས་ཚུལ་ཆུང་ཆུང་ཞིག་ར་ཆུང་ཆུང་དེ་ནི་ཆེན་པོ་དང་ཕར་བཞག་ཞིག་དེ་ཚོ་མ་ཤེས་བསམ་བློ་ལ་ཡོད་མ་རེད་དེ། དེ་ལོ་རྒྱུས་ནས་འཁྱོག་བཤད་བཤད་གི་འདུག་བ། ད་དེ་འདྲའི་སྐྱེ་དམན་དེ་གས་ནི་རྒྱལ་བ་རིན་པོ་ཆེ་ལ་སྐྱོན་འཛུགས་ཤུགས་ཆེན་པོ་གང་འདྲ་ཅིག་བྱས་སོང་། ང་ཚོ་ཚང་མ་གི་ཕལ་ཆེར་མཐོང་ཡོད་ཀྱི་རེད་བསམ་གི་འདུག་ད་དེ་ལས་དོ་སྣང་ཡོད་མཁན་དང་མི་རིགས་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ལ་འདི་འདྲ་གི་སྐྱོན་འཛུགས་བྱས་ཡོང་དུས་སེམས་དངོས་གནས་དྲང་གནས་ཀྱི་ཅིག་སེམས་ལ་ཕོག་མཁན་དང་བོད་པ་ཅིག་ཡིན་བསམ་པའི་གི་འདུ་ཤེས་ངོ་མ་ཅན་ཅིག་གི་ཡོད་མཁན་གྱི་མི་ཅིག་ཡིན་ན་དེ་ཚོ་ལ་ངེས་པར་དུ་ཤེས་དགོས་ཡ་རེད། རེད་བ། ད་དེ་འདྲའི་གི་ཅིག་ཚད་ལས་འདས་པའི་གི་སྐྱོན་འཛུགས་ཤུགས་ཆེན་པོ་ཅིག་བྱས་ཡོད་རེད་བ། ད་དུང་མོ་རང་ལ་མིང་ཞེ་པོ་ཡོད་ཟེར་གི་ཡོད་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གི་རྒྱ་གར་ག་རེ་ལྟད་མོ་འཁྲབ་མཁན་དེ་འདྲ་ཅིག་རེད་ཟེར་ནས། ཁོ་ལ་མིང་དང་དཔལ་འབྱོར་དང་སྙན་གྲགས་ཆེ་འདྲ་ཅིག་མི་དགོས་ཡིན་ཆེ་འདྲ་ཅིག་ཡོད་པ་ཡིན་ན་འཛམ་བུ་གླིང་ནས་ནི་ཆེས་རྩེ་ཕུད་ཟེར་ཡ་ཅིག་ཡིན་པ་ཡིན་ན་ནང་བསམ་བློ་གི་ཡོན་ཏན་ཟེར་ཡ་དེ་དང་བཟང་སྤྱོད་ལབ་ཡ་དེ་དང་ཀུན་སྤྱོད་ཟེར་ཡ་དང་བསམ་ཤེས་ལབ་ཡ་དང་མི་གཞན་ལ་ཕན་སེམས་ཟེར་ཡ་དེ་འདྲ་གི་མི་གཅིག་མེད་པ་ཡིན་ན་མི་དེ་རིགས་དེ་ངེད་ཀྱི་མིག་གི་མདུན་ནས་ས་སྲིན་འབུ་གཅིག་གི་ལས་རྩིས་ཐང་ཡོད་མ་རེད། དེ་འདྲ་ཅིག་རེད། རྒྱུ་མཚན་ཅི་རེད་ཟེར་ན་དེ་འདྲའི་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་རིང་ཁ་སང་གི་འཛམ་བུ་གླིང་ནང་ལ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ག་རེ་ཡིན་པ་ཡིན་ན་ཐམས་ཅད་པོ་དེ་མི་གི་དངོས་གནས་དྲང་གནས་ཀྱི་འདི་འདྲ་གི་ནང་གི་རིན་ཐང་དེ་ཚོ་མེད་པའི་རྒྱུ་མཚན་གཙོ་བོ་ཡོང་རྒྱུ་ཅིག་རེད་མ་གཏོགས་པའི་གི་ཕྱི་དངོས་པོ་གི་དེ་རིང་ཁ་སང་གི་ཟ་རྒྱུ་འཐུང་རྒྱུ་གི་དེ་ཚོ་གི་ཐོག་ནས་དཀའ་ངལ་སྔ་དུ་བསྡུ་བ་ཡིན་ན་གནམ་ས་གི་ཁྱད་པར་བཟོ་མི་བླ་འོག་ཏུ་གཞིབ་ཚར་རེད། དཀའ་ངལ་མེད་རེད་ཟེར་ན་མི་འགྲིག་རྒྱུ་མེད་དེ་བས་དེ་འདྲ་གི་གནས་སྟངས་ལ་ཆགས་ཚར་རེད། ཕྱི་དངོས་པོ་གི་འཕེལ་རྒྱས་ཀྱི་ཐོག་ནས་བཤད་རྒྱབ་པ་ཡིན་ན། ཡིན་ན་ཡང་དེ་རིང་ཁ་སང་གི་མ་འདང་ས་དེ་ཅི་རེད་ཟེར་ན་ནང་གི་རིན་ཐང་གི་དོན་ཚོགས་གི་མ་འདང་ནས་དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ནས་ད་རུང་ཡིན་ན་དཀའ་ངལ་ཆེན་པོ་འགྲོ་བསྡད་ཡ་དེ་རྒྱུ་མཚན་དེ་རེད་བ། དེ་ཡིན་དུས་མོ་རང་ཡིན་ན་རྒྱ་གར་ནང་ལོགས་ནས་མི་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་ཧ་ལས་པ་བྱས་པ་ནང་ལོགས་ནས་མོ་རང་དེད་དཔོན་ཅིག་རེད། དེ་ཡང་ཚིག་ཧ་ལས་པ་གི་ངན་པ་དེ་འདྲ་བེད་སྤྱོད་གཏོང་མཁན་གྱི། ཁ་ཤས་ཀྱིས་ད་ཨན་ཧོ་ལི་ནེ་སི་ལབ་ཀྱི་ཡོད་ད། རྒྱལ་བ་རིན་པོ་ཆེ་ལ་ཧོ་ལི་ནེ་སི་ལབ་ཡ་དེ་ཚོ་རྩ་བ་ཉིད་ནས་འོས་པོ་མི་འདུག་རན་པོ་མི་འདུག་ཁ་ཤས་ཧ་གོ་ནས་རྐང་བཙུགས་ནས་ལབ་ཀྱི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་བོད་པ་ཚོ་ལ་རྒྱ་གར་མང་པོ་ཞིག་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། རྡོག་རྡོག་བཤད་པ་ཡིན་ན་དེ་རེད། བཀའ་དྲིན་ཆེན་པོ་རེད་ཟེར་གི་འདུག་བ། བཀའ་དྲིན་ཆེན་པོ་རེད། ང་ཚོ་གི་ཤེས་དགོས་རེད། ཡིན་ནའི་ཁོང་ཚོ་བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་དེ་ནི་ཁོང་ཚོ་གི་ང་ཚོ་ལ་མཐོང་ཆུང་བྱེད་ཡག་གི་ཐོབ་ཐང་ཡོད་མ་རེད་བ། ཁྱད་གསོད་བྱེད་ཡག་གི་ཐོབ་ཐང་ཡོད་མ་རེད་བ། ཁོང་ཚོ་བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ཁོང་ཚོ་ང་ཚོ་རྩ་ནས་ཁེ་བཟང་བླང་ཡག་གི་ཐོབ་ཐང་ཡོད་མ་རེད་བ། ཡིན་ནའི་ཡང་དེ་རིང་ཁ་སང་གི་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་དེ་འདྲ་ཆགས་ཡོང་གི་འདུག་བ། མི་མང་པོ་གི་བསམ་བློ་ནང་དེ་འདྲ་འཁོར་ཡོང་གི་འདུག་བ། བཤད་པའི་ཆ་ནས་རྒྱ་གར་གྱི་མི་མང་པོ་མི་རྒྱུ་ཡོད་མ་རེད། མི་གཞི་ཡོད་མ་རེད། མི་གཤིས་ཡོད་མ་རེད་བ། སྤྱི་ཚོགས་ཀྱི་འགན་ཁུར་ཟེར་ཡ་དེ་ཡོད་མ་རེད་བ། རང་དོན་ཁོག་བཅངས། མི་ལ་བསམ་ཤེས་མེད་མཁན་ཧ་ལས་པ་གི་སྤྱོད་པ་ངན་པ་རེད་བ། རྒྱ་གར་དངོས་གནས་དྲང་གནས་ཀྱི་མི་ཐམས་ཅད་ལབ་གི་ཡོད་མ་རེད། བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་རེད་ཟེར་ནས་བརྒྱ་ཆ་100་ནས་གདེང་ཚོད་ཀྱི་ཐོག་ནས་བཤད་ཐུབ་ཡ་དེ་འདྲ་ཅིག་རེད། ད་དེ་འདྲའི་སྐྱེ་དམན་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་ཚད་བརྒལ་བ་གི་དེ་འདྲ་ཅིག་བྱས་ཡོད་རེད། ད་ཉི་མ་ཁ་ཤས་ཀྱི་སྔོན་ལ་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་བཏང་འདུག་བ། ད་ག་རེ་བྱེད་ཀྱི་ཡོད་རེད་ང་ཚོ། ང་ཚོ་བོད་མི་ཐམས་ཅད་པོ་དེ་བྱང་ཆུབ་སེམས་དཔའ་ཆགས་ཚར་རེད་པས། ང་ཚོ་བོད་མི་ཐམས་ཅད་པོ་དེ་བྱང་ཆུབ་སེམས་དཔའ་དེ་འདྲ་ཆགས་ཚར་ཡོད་ན་དེ་ནི་ང་ཚོ་ད་ལྟ་གི་ཅིག་དཀའ་སྡུག་མྱོང་དགོས་དེ་འདྲ་ཅི་མྱོང་དགོས་ཡོད་རེད། མི་རིགས་ཀྱི་འཐབ་རྩོད་བྱེད་དགོས་ཡག་གི་ཅི་ཡོད་རེད་དེ་ནི། བྱང་ཆུབ་སེམས་དཔའ་གི་གནས་ཚུལ་ཟེར་ཡ་དེ་དང་མི་རིགས་ཀྱི་འཐབ་རྩོད་ཟེར་ཡ་དེ་ཚོ་ཕར་ལོགས་ཀ་ལོགས་ཀ་བཞག་དགོས་རེད། དེ་ཉ་དང་ཉུང་མ་བསྲེས་ཡོང་གི་འདུག་བ་ད་ལྟ་མི་ཁ་ཤས་ཀྱིས། དེ་ཡིན་དུས་མོ་རང་གི་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་ཚད་མེད་སྡུག་ཅག་ཅིག་བྱས་ནས། རྒྱལ་བ་རིན་པོ་ཆེ་ལ་མོ་གི་སེམས་ཟ་མི་དགོས་མོ་མི་དགོས་དུ་འཛམ་བུ་གླིང་ན་ང་ཡིན་ཁོ་ཡིན་ཟེར་མཁན་མི་གཅིག་གིས་ཟུར་ཟ་ཚད་མེད་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཐུགས་ལ་ཕངས་པའི་གི་ སེམས་ཕམ་ཡོང་ཡི་གི་གཞི་ཏིལ་འབྲུ་ཙམ་ཅིག་ཡོད་མ་རེད་ཟེར་ན་འགྲིག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ནང་གི་རྟོགས་པ་དེ་འདྲ་ཅིག་སད་ཐལ་རེད། ས་བཅུ་གི་ལམ་གི་འགྲོ་གི་ཡོད་རེད། ས་བཅུ་གི་ལམ་ནང་སྤྱིར་བཏང་གི་མི་ཅིག་རྩ་བ་ཉིད་ནས་མ་རེད། རྒྱལ་བ་རིན་པོ་ཆེ་གི་དེ་ཚོ་ཐམས་ཅད་པོ་དེ་བྱམས་སྙིང་རྗེ་གི་ཐོག་ནས་བཟོད་ཡངས་བཟོད་སྒོམ་གནང་ཐུབ་ཡག་གི་དེ་འདྲའི་གི་ནང་གི་རྟོགས་པ་དེ་རྒྱལ་བ་རིན་པོ་ཆེ་ལ་ཡོད་རེད། ཡིན་ན་ཡང་ང་ཚོ་མི་ཐམས་ཅད་དེ་རྒྱལ་བ་རིན་པོ་ཆེ་ནང་བཞིན་མ་རེད་བ། བྱང་ཆུབ་སེམས་དཔའ་གི་དེ་འདྲ་གི་མི་མ་རེད་བ། མོ་གི་སྐད་ཆ་འདི་གི་རྒྱུ་མཚན་དེ་ནི་རྒྱལ་བ་རིན་པོ་ཆེ་དམིགས་བསལ་གྱི་བོད་པ་གཙོས་པའི་གི་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་སེམས་གཏིང་ནས་ཡོད་མཁན་གྱི་འཛམ་བུ་གླིང་གི་ནང་ལོགས་ནས་རྗེས་འཇུག་པ་དེ་ཚོ་གི་སེམས་ཁམས་ལ་རྨ་ཁ་ག་ཚད་ཚད་ཅིག་བཟོས་ཡོད་རེད་མོ་གི། རེད་བ། དེ་ནས་མོ་རང་གི་དེ་འདྲ་བྱས་ནས་མོ་རང་གི་སྒོ་རྩ་ལ་ངོ་རྒོལ་ག་འདྲ་ཞིག་བཏབ་སོང་ང་ཚོ་བོད་པ་དེ་ཚོ་གི། དེ་ཤེས་སུ་ག་རེ་དགོངས་དག་འདྲ་ཅིག་ཅིག་ལོ། སྐད་ཆ་དེ་འདྲ་གི་རྫོགས་ཆེན་བཟོ་ཟེར་དགོངས་དག་ཅིག་ཅིག་ལོ་ན་ད་དེ་གི་ལ་དག་གི་རེད་པས། དག་གི་རེད་པས། ནོར་འཁྲུལ་ཆེན་པོ་ཅིག་བཟོས་དེ་ཀོ་དགོངས་དག་ལོ་ནས་འགྲིག་འགྲོ་གི་ཡོད་ན། དེ་ནས་འཛམ་བུ་གླིང་ནང་ལ་གནད་དོན་སྡུག་རི་སྡུག་ཚིག་བྱས་ནས་ཅིག་དགོངས་དག་ལོ་ཚིག་ཅིག་ལབ་རྒྱག་ན་དེ་ལས་སླ་པོ་ཆགས་ཚར་བ། ལས་སླ་པོ་རྩ་བ་ཉིད་ནས་མ་རེད་བ། དོན་ངོ་མ་བཤད་ན་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ལ་གཞི་མེད་ཀྱི་དེ་འདྲ་གི་སྐྱོན་འཛུགས་བྱས་ཡོང་དུས་ད་ལྟ་གི་སྤྱི་མི་དེ་འདྲ་ཡིན་ན་རྒྱ་གར་གི་ཕར་འཁྲི་ནང་གཏུག་རྒྱུ་ན་གཏུག་ཆོག་ཡ། ང་ཚོ་ལ་རྒྱལ་ཁ་ཐོབ་ཡ་གི་བརྒྱ་ཆ་100་ནས་100་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་ཚར་རེད། དེ་འདྲ་གི་མ་རེད་གི་ཐབས་ཤེས་ཀྱི་ལས་ཀ་ལས་ཡོད་རེད་སྤྱི་མི་དེ་གི། ད་དེ་འདྲ་གྱིས་ལ་ད་ཉི་མ་ཁ་ཤས་ནང་ལོགས་ལ་མཇལ་ཁ་བཏང་འདུག་བ། ད་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། གཅིག་ནི་ང་ཚོ་གི་ཆེད་དུ་འོ་ད་ཅིག་སློབ་བྱ་རྒྱག་རྒྱུ་སློབ་གསོ་སྤྲད་རྒྱུ་ཕྱིར་ཟེར་ན། ལེགས་ཉེས་དབྱེ་བ་ཤེས་ཐུབ་དགོས་རེད། ཡག་བཙོག་དབྱེ་བ་ཤེས་ཐུབ་དགོས་རེད། སྡུག་པ་བྱེད་རྒྱུ་ཡོད་མ་རེད། ཡག་ག་བྱེད་དགོས་རེད། བཟང་བ་ལ་བཟང་ལན་དང་ངན་པ་ལ་ངན་ལན་ཟེར་རྒྱུ་དེ་མེད་པའི་གི་མི་གཅིག་ཡིན་པ་ཡིན་ན། མི་དེ་ཤི་བ་དང་རོ་གཅིག་པ་གཅིག་རྐྱང་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། མི་རིགས་གཅིག་གི་འཐབ་རྩོད་ཀྱི་ངོས་ནས་བཤད་པ་ཡིན་ན། དེ་འདྲ་གི་གནད་འགག་ཆེན་པོ་རེད། མ་མཐའ་ས་ལ་མོ་རང་གི་མཇལ་ཁ་དེ་འདྲ་ཅིག་བཏང་རོགས་གྱིས་ཟེར་ནས་ཡར་སྙན་ཞུ་རྒྱག་ཡོད་རྒྱུ་རེད་བ། དང་པོ་དེ་འདྲ་རྒྱག་ཡོང་དུས་མ་ལ་མ་མཐའ་ས་ལ་ད་དེ་ལ་འགན་འཁུར་མཁན་ཚོ་གིས་བརྡ་ལན་ཅིག་སྤྲད་དགོས་རེད་བ། བརྡ་ལན་དེ་སྤྲད་ནས་སྤྱི་ཚོགས་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་གསར་འགྱུར་ཁག་ནང་ལོགས་སྟོན་ཐུབ་པ་ཅིག་བཟོ་དགོས་རེད་བ། དེ་རྒྱུ་མཚན་ག་རེ་བྱས་ནས་རེད་དེ། ངས་གོང་དུ་ཞུས་པ་ནང་བཞིན་རེད། འདི་ལྟ་བུ་གི་མི་འདི་ལྟ་བུ་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་དུ་དེ་འདྲ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཆད་པ་རྟ་རྔ་ཙམ་ཅིག་ཡོད་མ་རེད། ཆད་པ་རྟ་རྔ་ཙམ་ཅིག་ཡིན་ན་ཡང་། བོད་མི་རིགས་ལ་ཡོད་རེད་བ། ཁོང་ལ་དད་པ་བྱེད་མཁན་གྱི་བོད་མི་རིགས་མ་ཡིན་པ་གི་མི་ས་ཡ་མང་པོ་ལ་འདི་ནང་ལ་སེམས་ཁམས་ལ་རྨ་ཁ་ཅིག་ཡོད་རེད་བ། དེ་གནད་དོན་ཆུང་ཆུང་ཞིག་རྩ་བ་ཉིད་ནས་མ་རེད་ད། ཡིན་ན་ཡང་ད་ད་རེས་འགན་འཁུར་མཁན་ཚོ་གི་གནད་དོན་དེ་གནད་དོན་ཆུང་ཆུང་ཅིག་ངོས་འཛིན་ཡིན་ན། ཡང་ན་སོ་སོ་གི་ཁེ་ཕན་གྱི་ཆེད་དུ་བསམ་ཡོད་ན། མཇལ་ཁ་བཏང་འདུག་བ། སྐད་ཆ་ཁ་ཐུག་བཤད་ན་དེ་རེད་ད། ཁྱེད་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཐོག་ལ་ཅིག་འགན་ཡག་པོ་མ་ཁུར་བ་སོང་ན་དེས་བོད་མི་རིགས་དང་བོད་རྒྱལ་ཁབ་ཟེར་ཡ་ཆ་ཚང་ཡོངས་སུ་རྫོགས་པ་ཅིག་ལ་འབྲེལ་བ་ཆགས་ཀྱི་ཡོད་རེད་མ་གཏོགས་པའི་གི་རྒྱལ་བ་རིན་པོ་ཆེ་གཅིག་པོ་ལ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ད། ཁྱེད་ཚོ་ལྷག་ཙིག་གི་བོད་མི་རིགས་ཀྱི་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་ཡོད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་སྟངས་རེད། དེ་འདྲ་ཙམ་པ་བསམ་བློ་གཏོང་དགོས་ཡོད་རེད་བ། མོ་གི་དེ་འདྲ་གི་མ་རབས་བྱས་པ་དེ་ཁྱེད་ཚོ་གི་མགོ་ནས་མཇུག་བར་དུ་ཙ་ཙ་ཕུ་ཕུ་ཚང་མ་མགོ་ཚོས་གི་ཡོད་བ། དང་པོ་གི་བརྙན་དེ་ཚོ་གཏོང་ཡ་ཡིན་ན་ཚང་མ་བྱེད་རྒྱུ་དེ་དང་པོ་ཁྱེད་ཚོ་སྒོ་ནས་གཏོང་འཇོག་གི་རེད་བ་དེ། འགོ་བཙུགས་འཇོག་དེ་ཁྱེད་ཚོ་ཚང་ནས་བཙུགས་འཇོག་གི་རེད་བ། དེ་ནག་ཉེས་དག་བཅོས་བྱེད་དགོས་སོ། ནག་ཉེས་མེད་པ་ཅིག་ལ་ནག་ཉེས་ངོས་ལེན་བྱེད་ཟེར་གི་གཏོང་མཁན་དེ་ཁྱེད་ཚོ་རེད་བ། ནག་ཉེས་མེད་པ་ཅིག་ལ་ནག་ཉེས་ཡོད་པའི་བཟོ་ལྟ་འདྲ་ཅིག་ཁྱེད་ཚོ་གི་ཡིག་ཚང་ནང་ལོགས་ནས་གསལ་བསྒྲགས་གཏོང་སོང་བ། དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ང་ཚོ། ཁྱེད་ཚོ་མགོ་ཀླད་པ་ཡོད་རྒྱུ་དེ་བེད་སྤྱོད་གཏོང་གི་མེད་པས། ཁེ་ཕན་ཆུང་ཆུང་ཅིག་གི་ཆེད་དུ་ལ་བོད་མི་རིགས་དང་བོད་རྒྱལ་ཁབ་ཟེར་ཡ་དེ་དཔེ་ནག་པོ་བཟོ་ཡ་གི་ཐབས་ཤེས་གཏོང་གི་ཡོད་པས་ཁྱེད་ཚོ་འཛམ་བུ་གླིང་གི་མདུན་ལ། ང་ཚོ་ནག་ཉེས་མེད་པ་ཅིག་ལ་ནག་ཉེས་ག་རེ་བྱས་ནས་ངོས་ལེན་བྱེད་དགོས་ཡོད་རེད་ཁྱེད་ཚོ། སྐད་ཆ་དྲང་པོ་ཡིན། རྡོག་རྡོག་བཤད་པ་ཡིན་ན་ཁྱོད་རང་ཚོ་གིས་འགན་འཁུར་གི་ཡོད་ན་འགན་ཡང་དག་པ་ཅིག་འཁུར་དགོས་འདུག་འགན་དེ་འདྲའི་འཁུར་ལུགས་དེ་རྩ་བ་ཉིད་ནས་ཡང་དག་པ་ཅིག་འཁུར་ལུགས་ཅིག་མ་རེད། འདི་གིས་རྒྱལ་བ་རིན་པོ་ཆེ་མ་ཡིན་པ་བོད་མི་རིགས་དང་རྒྱལ་ཁབ་ལ་གནོད་སྐྱོན་ཐེབས་གི་འདུག་དེ་ལབ་རྒྱུ་དེ་ཡིན། ད་ད་རེས་མ་མཐའ་ས་ལ་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་གྱི་མི་གཅིག་མཇལ་ཁ་གནང་རོགས་གྱིས་ཟེར་ཡོང་དུས་ཙམ་པ་མ་མཐའ་ས་ལ་ཁྱོད་ཚོ་གི་བརྡ་ལན་ཅིག་སྤྲད་དགོས་རེད་བ་མོ་ལ། ཁྱོད་སྔོན་མ་འདི་འདྲས་བྱས་ནས་ད་གཞི་མེད་ཀྱི་སྐྱོན་འཛུགས་ཤུགས་ཆེན་པོ་འདི་འདྲས་ཅིག་བྱས་ཡོད་རེད་བ་ཟེར། དེ་ད་རེས་ག་རེ་བྱས་ནས་མཇལ་ཁ་ཡོང་ཡིན་ཟེར། ཁྱོད་རྒྱལ་བ་རིན་པོ་ཆེ་ལ་དེའི་ཙམ་གྱི་བསམ་བློ་མེད་པ་ཅིག་ལ་ད་རེས་མཇལ་ཁ་ཡོང་རྒྱུ་ཟེར་ཡ་དེ་ག་འདྲས་ཟེར་ནས་བསམ་བློ་འཁོར་སོང་ཟེར། དེ་འདྲས་ཅིག་བྱས་ནས་མ་ཉེན་བརྡ་ཅིག་བཏང་། ཉེན་བརྡ་དེ་མ་འཛམ་བུ་གླིང་གི་གསར་འགྱུར་ནས་ཅིག་ཁྱབ་བཅུག་དེ་ནས་ཐེངས་མ་གཉིས་པ་དེ་ ཡང་བསྐྱར་རེ་སྐུལ་ཅིག་ཞུས་སོང་ན། འོ་དེ་ནས་ག་རེ་དགོས་འདུག་ཅིག་ལྟ་ཆོག་རེད་བ། ད་དུས་སུ་ད་དེ་འདྲ་གང་ཡང་མེད་པའི་བརྒྱུད་རིམ་གང་ཡང་མེད་པའི་ཐོག་ནས་མོ་རང་གིས་རྒྱ་གར་གྱི་ལྟད་མོ་འཕྲོག་མཁན་རེད་ཟེར་ནས་རྦད་དེ་ཧང་སང་མདོག་ཁ་པོ་བྱས་ནས་ཨ་མཇེ་ཤ་དང་ཡིན་པ་རེད་ཟེར་ནས། དེ་རྒྱབ་པའི་བཟོ་ལྟ་འདྲ་ཅིག་རེད་འདུག་བ། ཐོ་སྐྱོ་བོ་གི་ལས་ཀ་རེད་དེ། དངོས་གནས་དྲང་གནས་ལོག་ཡིན་ད་འགན་འཁུར་མཁན་ཁྱེད་ཚོ། ཁྱོད་ཚོ་ལ་ངོ་མ་ཁྱེད་ཅིག་གི་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་མི་གི་ཟུར་ཟ་དང་མི་གི་ད་ཅིག་སྐྱོན་འཛུགས་ཤུགས་ཆེན་པོ་འདི་འདྲ་བྱས་ཡོང་དུས་རྩ་བ་ཉིད་ནས་སེམས་ལ་ན་གི་ཡོད་ས་མ་རེད་ཁྱེད་ཚོ། དེ་ན་གི་མེད་ན་ཁྱོད་ཚོ་ལྷག་བསམ་རྣམ་པར་དག་པ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་སྒྲུབ་གི་ཡོད་མ་རེད། རྡོག་རྡོག་བཤད་ན་དེ་རེད་ད། མ་གཞི་ནས་ཁྱེད་ཚོ་གི་དེ་སྐབས་སུ་ལ་ཅིག་ནག་པོ་གི་ནག་པོ་བཟོ་ཐུབ་འདྲ་བྱེད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་ནག་ཉེས་མེད་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་དེ་འདྲའི་ལོ་མཇུག་དེ་ཅིག་ཁོང་དགོངས་དག་ཞུ་གི་ཡོད་ཟེར་ནས་ཡི་གེ་དེ་འདྲ་བྲིས་ནས། མི་ལ་ནོར་འཁྲུལ་མེད་ན། ག་རེ་བྱས་ནས་ནོར་འཁྲུལ་ངོས་ལེན་བྱེད་དགོས་རེད། མི་གི་མ་ཉེས་ཁ་གཡོག་བྱེད་ཡ་དེ་ག་རེ་བྱས་ནས་ཁས་ལེན་བྱེད་དགོས་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་མ་ཡིན་པ་བོད་མི་རིགས་དང་བོད་རྒྱལ་ཁབ་ཟེར་ཡ་དེ་གི་མི་གཞི་དང་མི་གི་བསམ་བློ་ལ་དོ་ཕོག་ཧ་ཅང་གི་ཆེན་པོ་བཟོ་གི་ཡོད་རེད། མགོ་ཚོས་གི་དེ་བས་ཁྱེད་ཚོ། ཁྱེད་ཚོ་གི་བྱེད་ལུགས་བྱེད་སྟངས་དེ་ལྟ་བ་ཡིན་ན་དེ་ཚོ་རྩ་བ་ཉིད་ནས་མགོ་ཚོས་གི་ཡོད་ས་མ་རེད། དེ་ཡིན་དུས་ཙམ་པ་མགོ་ཚོས་གི་མེད་ན་ངས་འདི་ལ་ཁྱེད་ཚོ་ལ་བཤད་གི་ཡོད། མ་མཐའ་ས་ལ་མ་མཐའ་ས་ལ་མོ་རྦད་དེ་མཇལ་ཁ་མ་གནང་པ་ཡིན་ན་ཀྱང་མ་མཐའ་ས་ལ་ཉེན་བརྡ་ཅིག་དང་སྔོན་ལ་གཏོང་དགོས་རེད་བ། དེ་འདྲའི་གི་སྐྱེ་དམན་མ་རབས་ཅིག་དེ་འདྲའི་གི་སྐྱེ་དམན་ཧམ་པ་ཚ་བོ་ཅིག་རྒྱལ་བ་རིན་པོ་ཆེ་ལ་གནས་ལུགས་དང་རྒྱུ་མཚན་གཞི་གང་ཡང་མེད་པའི་གི་ཐོག་ནས་སྐྱོན་འཛུགས་ཤུགས་ཆེན་པོ་འདི་འདྲ་གི་བྱེད་མཁན་རྒྱ་གར་ནང་ལོགས་ནས་དེ་ཡང་ཧི་མ་ཅལ་ནང་ལོགས་རྒྱལ་བ་རིན་པོ་ཆེ་གི་བཞུགས་ས་རེད་ཟེར་ཡ་དེ་ནང་ལ་བཤད་རེད་ཟེར་ཡ་སྐྱེ་དམན་ཅིག་ངའི་བསམ་པ་མོ་གི་མ་ཤེས་པ་དང་དེ་འདྲ་གང་ཡང་མ་རེད་བསམ་གི་འདུག་མོ་གི་རྐང་བཙུགས་ནས་ང་ཚོ་བོད་པ་ལ་མི་དགའ་ནས། སྔོན་མ་སྔོན་མ་ལོ་རྒྱུས་ནས་དེ་འདྲ་འདུག་བ། རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་བསྡད་མི་བཅུག་ནས་ཡུལ་མི་དེ་ཚོ་གི་རྡོ་རྒྱོབ་ནས་འདྲ་མི་འདྲ་བྱེད་ཟེར་གི་འདུག་བ། རྡོག་རྡོག་བཤད་པ་ཡིན་ན་རྒྱ་གར་གི་མི་མང་ཆེ་བ་དེ་ང་ཚོ་བོད་པ་ལ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་ཅིག་གནོད་ཤེས་ཀྱི་རེད་མེད་ཕན་ཐོགས་རྒྱུ་ཅིག་ཕལ་ཆེར་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་དེ་འདྲ་གི་བསམ་བློ་གཏོང་སྟངས་ཆགས་ཚར་འདུག་བ། དེ་རྒྱུ་མཚན་ག་རེ་བྱས་ནས་རེད། ཕྲག་དོག་རྒྱ་གར་གི་མ་འཇོན་པ་བོད་པ་མང་པོ་གི་འཇོན་གི་འདུག་བ། དེ་ཕྲག་དོག་རེད། གཞན་གང་ཡང་མ་རེད། དེ་ནས་གཉིས་ནས་ང་ཚོ་གི་མི་གི་རྣམ་པ་གི་ཤིག་གི་རྣམ་པ་གི་ཐོག་ནས་འདྲ་གི་མ་རེད་བ། དེའི་གི་རང་བཞིན་གི་ནི་རྒྱ་གར་མི་ཟེར་ཡ་དེ་མི་རིགས་དབྱེ་འབྱེད་བྱེད་ཡ་ཧ་ཅང་དགའ་བོ་རེད་བ། ད་ལོ་ངོ་200་ལྷག་ཙམ་གྱི་ཕ་ག་རེ་ལོག་གི་རེད་ཀྱི་དབྱིན་ཇི་གི་འོག་ལ་དབང་ཡོད་ནས་བྲན་གཡོག་བཟོ་ལྟ་འདྲ་ཞིག་བསྐུབ་ནས་དེ་ནས་ཀྱི་ཐའོ་འདུག་པས་ད་ཀྱི་ཞེ་བོ་ཅིག་ཐོབ་སོང་བསམ་བསམ་དེ་མི་གཞན་པ་ལ་བརྩི་བཀུར་དང་ཆེ་མཐོང་ཟེར་ཡ་རྩ་བ་ཉིད་ནས་མེད་པའི་གི་བསམ་བློ་དེ་འདྲ་བཟོ་ལྟ་འདྲ་ཅིག་བག་ཆགས་ངན་པ་ཅིག་བསྐྲུན་ཚར་འདུག་བ། དེ་འདྲ་ཅིག་རེད། དེ་ཡིན་དུས། ཁྱེད་ཚོ་གིས་ད་རེས་ཀྱི་ལས་ཀ་བྱེད་སྟངས་རྩ་བ་ཉིད་ནས་རྩ་བ་ཉིད་ནས་འགྲིག་མི་འདུག་དངོས་གནས་དྲང་གནས་ཀྱི་འགྲིག་མི་འདུག་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་ལ་གཞི་མེད་ཀྱི་སྐྱོན་འཛུགས་ཤུགས་ཆེན་པོ་ཧ་ལས་པ་ཤུགས་ཆེན་པོ་དམིགས་བསལ་གྱི་དབྱིན་ཇི་གི་ཚིག་དེ་ཚོ་ལྟ་དང་། དབྱིན་ཇི་གི་ཚིག་དེ་ཚོ་བོད་སྐད་ནས་ཚུར་བསྒྱུར་བ་ཡིན་ན་གང་འདྲ་ཟེར་ནས་ཚིག་ངན་པ་ཅིག་ལོག་འདུག་ཚིག་ངན་པ་དེ་ཚོ་གི་རྒྱལ་བ་རིན་པོ་ཆེ་ཆུང་འགྲོ་རྒྱུ་དང་ཆེ་འགྲོ་རྒྱུ་རྒྱལ་བ་རིན་པོ་ཆེ་ལ་ཁྱད་པར་གང་ཡང་བཟོ་གི་མ་རེད་ཟེར་ངས་གོང་ན་ཞུས་ཚར་ཡིན། ཡིན་ན་ཡང་ང་ཚོ་བོད་མི་ཐམས་ཅད་དེ་རྒྱལ་བ་རིན་པོ་ཆེ་ནང་བཞིན་མ་རེད་བ། བྱང་ཆུབ་ཀྱི་སེམས་དཔའ། ང་ཚོ་འགྲོ་བ་མི་གི་ཐོག་ནས་ད་ལྟ་གི་ང་ཚོ་གི་ས་གཅིག་གི་ཐོག་ལ་ལམ་ནང་ལ་འགྲོ་གི་ཡོད་མ་རེད། ང་ཚོ་འདི་ནང་ལོགས་ལ་སེམས་ཀྱི་ཡོད་རེད་བ། འདི་ནང་ལ་རྨ་ཁ་བཟོ་ཡོང་གི་ཡོད་རེད། རྨ་ཁ་དེ་དྲག་ཡ་ལ་རྨ་ཁ་སུ་གིས་བཟོས་པ་ཡིན་ན་དེ་གིས་བཅོས་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་ཁྱེད་ཚོ་གིས་ག་རེ་བྱེད་ཡིན། ད་ཁ་སང་ཉི་མ་ཁ་ཤས་ནང་ལོགས་ལ་ངས་གསར་འགྱུར་བཏང་ནས་གསར་འགྱུར་ནང་ལོགས་ལ་རྦད་དེ་སྐོར་གྱི་དེ་འདྲ་གི་ཉེན་བརྡ་གང་ཡང་མེད་པའི་ཐོག་ནས་ཡ་ཡིན་ཤག་ཤག་བྱས་ནས་མཇལ་ཁ་གཏོང་བཞག་པའི་བཟོ་ལྟ་འདྲ་ཅིག་ཆགས་བསྡད་འདུག་བ། མོ་གི་འདི་འདྲ་ཟུར་ཟ་ཟེར་རྒྱུ་དེ་རྒྱལ་བ་རིན་པོ་ཆེ་ལ་ཅིག་གནོད་གཞི་ཐེབས་རྒྱུ་ཙམ་མ་ཡིན་པ་བོད་མི་རིགས་དང་རྒྱལ་ཁབ་ཟེར་རྒྱུ་དེ་ལ་མཐོང་ཆུང་དང་ཁྱད་གསོད་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་རེད། བོད་པ་དེ་ཚོ་གི་གཤིས་ཀ་དེ་ངན་པ་འདི་འདྲ་ཅིག་རེད་དང་། བོད་པ་འདི་ཚོ་ལ་འདི་མ་གཏོགས་ཡོད་མ་རེད་ད་ཟེར་ནས། མགོ་ཚོས་ཀྱི་འདུག་བས། དེ་འདྲ་གི་གནས་ཚུལ་རྒྱ་ཆེན་པོ་ཅིག་རེད་དང་མ་དེ་ཆུང་ཆུང་ཅིག་རྩ་བ་ཉིད་ནས་མ་རེད། ཆུང་ཆུང་ཅིག་ཡིན་ན་ངས་འདི་རང་ལས་དེ་རིང་དམིགས་བསལ་གྱི་རྩ་བ་ཉིད་ནས་བཤད་གི་མ་རེད་དེ། གནད་འགག་ཆེན་པོ་ཅིག་ཆགས་པ་སོང་ཙང་སྤྱི་ཚོགས་ནང་ལ་ཚུར་ཁ་ལོག་ནས་བཤད་གི་འདུག་མ་བཤད་པ་ཡིན་ན་འགན་འཁུར་མཁན་དེ་ཚོ་གི་དབང་ཆ་ལོག་སྤྱོད་ཆགས་འགྲོ་ས་རེད། བོད་མི་རིགས་ལ་ཕན་པའི་ཁ་ནས་ཕན་པའི་གི་སྐད་ཆ་བཤད་དོན་ཐོག་ལས་སོ་སོ་སྒེར་དོན་འགྲོ་ཡག་གི་ཆེད་དུ་བོད་མི་རིགས་དང་རྒྱལ་ཁབ་དེ་ལ་ནག་ཉེས་གཡོག་གི་འདུག་དེ་འདྲ་གི་གནས་སྟངས་ཆགས་ཡོང་དུས་དེ་དུས་དེ་རྩ་བ་ཉིད་ནས་བོད་མི་ཚོ་གི་འགན་ལེན་ཐུབ་ས་མ་རེད། དེ་ངོས་ལེན་ཐུབ་ས་མ་རེད། ཁྱེད་ཚོ་གི་ཁེ་ཕན་ཆེད་དུ་མི་རིགས་དང་རྒྱལ་ཁབ་ལ་དངོས་གནས་དྲང་གནས་ཀྱི་དོ་ཕོག་འགྲོ་རྒྱུ་དང་མི་རིགས་དང་རྒྱལ་ཁབ་ལ་གནོད་གཞི་ཅན་དེ་འདྲ་འགྲོ་ཡ་རྩ་བ་ཉིད་ནས་ང་ཚོ་གི་ཁས་ལེན་ཐུབ་གི་མི་འདུག་ཟེར། དེ་གི་རྒྱུ་མཚན་བརྟེན་ནས་ངས་བཤད་གི་ཡོད་རེད་བ། དེ་གཅིག་རེད། ད་དང་པོ་དེ། གཉིས་པ་དེ་ཅི་རེད་ཟེར་ན་ད་གསར་འགོད་པ་དེ་ཚོ་རེད། གསར་འགོད་པ་དེ་ཚོ་ཅི་རེད་ཟེར་ན། ད་སྔོན་མ་རྒྱལ་བ་རིན་པོ་ཆེ་ལས་གནས་ཚུལ་རྫོགས་ཆེན་དེ་འདྲ་ཅིག་ལྷག་དེ་ཞེ་པོ་ཅིག་ཆགས། ད་སོ་འཛམ་བུ་གླིང་གི་རྒྱལ་སྤྱི་ནང་ལོགས་ལ་གསར་འགྱུར་ཆེ་ཁག་ནང་ལོགས་ལ་ད་ཞེ་པོ་ཅིག་ཆགས། དེ་འདྲ་བྱས་སོང་བ། དེ་ནས་སྐབས་དེ་དུས་ད་འཛམ་བུ་གླིང་ནང་ལོགས་གསར་འགྱུར་སྤྲང་མོ་ཁྱོད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་མང་པོ་བྱུང་ཡོད་དུས། དེ་ནས་བོད་པ་གི་གསར་འགྱུར་ཁང་ནང་ལོགས་མཚན་སྨད་བྱེད་མཁན་དེ་ཚོ་གི་སྐུ་བརྙན་ག་ཚོད་ཐེབས་ཀྱི་ཡོད་རེད། ཕལ་ཆེར་འབའ་ཞིག་ཟེར་ན་མི་འདུག་དེ་འདྲ་ཅིག་མ་གཏོགས་རྩ་བ་ཉིད་ནས་མི་འདུག་བ། དེ་ག་རེ་བྱས་སོང་རེད། སྐབས་དེ་དུས་ང་ཚོ་བོད་པ་གི་གསར་ཁང་དེ་ཚོ་ལོང་བ་ཆགས་སོང་རེད་གམ། འོན་པ་ཆགས་སོང་རེད་གམ། ག་རེ་ཆགས་སོང་རེད། དེ་ནས་ད་ཁྱོད་གསར་འགྱུར་སྤེལ་ན་སྤེལ་དགོས་ཀྱི་ཡོད་རེད་བ། དེ་ནས་རྒྱལ་བ་རིན་པོ་ཆེ་ལ་གནས་ཚུལ་དེ་འདྲ་གི་ཆེན་པོ་ཆགས་ཚར་རེད། དེ་ནས་སུ་གིས་ད་རྒྱལ་བ་རིན་པོ་ཆེ་ལ་སྙོན་འཛུགས་ཆེ་ཤོས་བྱེད་ཀྱི་འདུག་སུ་གིས་ད་ཚིག་བེད་སྤྱོད་སྡུག་ཅག་གཏོང་གི་འདུག་དེ་ཚོ་ཚང་མ་གསར་འགྱུར་ནང་ལོགས་བཏོན་ནས་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཐུབ་ཡ་བཟོ་དགོས་རེད་བ། དེ་ཁྱོད་ཚོ་གི་ལས་འགན་རེད་བ། ཡིན་ན་ཡང་བོད་པ་གི་གསར་འགོད་དེ་ཚོ་གི་ནང་ལོགས་ནས་འབའ་ཞིག་རེད་མ་གཏོགས་པའི་གི་ད་གཞན་པ་དེ་ཚོ་ཚང་མ་ད་ལོང་བ་འདྲ་དང་འོན་པ་སོགས་དང་འདྲ་ཅིག་མ་གཏོགས་ཅིག་གོ་ཡ་མཐོང་ཡ་ཟེར་གྱི་མི་འདུག་བ། ཨ་ནི་མང་ཆེ་བ་གི་ཅིག་བཤད་བསྡད་ཡ་དེ་ཅི་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཕྲུ་གུ་ཆུང་ཆུང་དེ་ལ་ཕར་ཅིག་ད་ཁོང་གཉིས་ཕར་ཅིག་ག་རེ་ལབ་དགོས་རེད། སྐད་ཆ་བཀའ་མོལ་གསུངས་བསྡད་ཡ་དེ་འདྲ་གི་ཐོག་ནས་ད་དེ་ཡོང་ནས་ཡོང་ནས་ཅིག་ཁྱབ་བསྒྲགས་གཏོང་ཐུབ་ཡ་ཅིག་དང་། དེ་ནས་ཕྲུ་གུ་དེ་གི་སྐད་ཆ་ག་རེ་བཤད་ཡོད་མེད་འདྲ་དང་། དེ་ནས་ཕ་མ་དེ་གི་སྐད་ཆ་ག་རེ་བཤད་ཡོད་མེད། ད་དེ་ཚོ་མགོ་ནས་མགོ་ནས་བཤད་དུ་བཤད་དུ། དེ་ནས་བོད་པ་གི་གསར་ཁང་དེ་ཚོ་གཅིག་ནས་གཅིག་གཅིག་ནས་གཅིག་ཚང་མ་གཅིག་པ། དེ་ཁྱབ་བསྒྲགས་གཏོང་རྒྱུ། དེ་རེད་མ་གཏོགས་པའི་གི་རྒྱལ་བ་རིན་པོ་ཆེ་ལ་སྐྱོན་འཛུགས་སུ་གིས་བྱས་འདུག་སྐྱོན་འཛུགས་དེ་ངོ་མ་གི་ཡིན་མིན་དེ་ལ་ཞིབ་འཇུག་བྱས་ནས་དེ་ལ་ཕར་བརྡ་ལན་སྤྲད་ནས། གསར་འགོད་པ་ཅིག་ཡིན་པའི་ཆ་ནས་ད་ཚུར་སྐད་ཆ་བཤད་ཡོང་དུས་དེ་ལ་ཕར་རྩོམ་བྲིས་ནས་ཤར་མར་ལན་རྒྱག་ཐུབ་དགོས་ཡོད་རེད་བ། དེ་འདྲ་ཅིག་ག་བ་སྤེལ། དེ་ནས་ཚུར་དེ་འདྲ་གི་གསར་འགྱུར་ད་རྫུན་མ་བཟོ་ནས་རྒྱལ་བ་རིན་པོ་ཆེ་སྙོན་འཛུགས་དེ་འདྲ་བྱས་ཡོང་དུས། ད་ཕར་ལ་གསར་འགྱུར་དེ་འདྲ་བྲིས་ནས་བརྙན་དེ་འདྲ་ད་ཅིག་དངོས་གནས་དྲང་གནས་ཀྱི་མི་གི་མཐོང་བ་དང་ཅིག་ཡིད་དབང་འཕྲོག་ཡག་གི་དེ་འདྲ་གི་ཐོག་ནས་བཟོ་ནས་ཕར་སྤེལ་ཐུབ་དགོས་ཡོད་རེད་བ། དེ་འདྲ་ག་འདྲ་ཟེར་ནས་སྤེལ། ཧ་ལམ་མཐོང་རྒྱུ་རིག་རྒྱུ་མེད་པའི་འདྲ་ཅིག་རེད་འདུག་བ། སྤྱིར་བཏང་གི་ད་གསར་འགོད་པ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད་བ། འཛམ་བུ་གླིང་གི་དེ་རིང་ཁ་སང་གི་སྤྱི་ཚོགས་ནང་ནས་བཤད་པ་ཡིན་ན། དམིགས་བསལ་གྱི་དམངས་གཙོ་རྒྱལ་ཁབ་ཅིག་བཤད་ན་ཀ་བ་བཞི་པ་ཅིག་བཤད་ཡོད་རེད། ཧ་ཅང་གི་གནད་འགག་ཆེ་བའི་དེ་ཡང་རང་དབང་ཅན་གྱི་སྡེ་ཚན། ཡིན་ནའི་ང་ཚོ་བོད་པ་གསར་ཁང་དེ་ཚོ་ཡིན་ན་ད་འབའ་ཞིག་ཙམ་རེད་མ་གཏོགས་པའི་གི་གཞན་པ་ཚང་མ་དེ་རྦད་དེ་ཁོ་རང་སྒང་ནས་ཅིག་དབང་བཞེས་བསྡད་པ་སྟངས་འཛིན་བྱས་བསྡད་པ་འདྲ་ཅིག་མིན་རང་དབང་ཡོད་པའི་འདྲ་ཅིག་རྩ་བ་ཉིད་ནས་མི་འདུག་བ། དེ་ནས་ནམ་རྒྱུན་གསར་འགྱུར་བཀོད་དོན་ནི་གསར་འགྱུར་བཀོད་བོད་ཡིག་གི་དག་ཆ་ནང་བཞིན་མང་པོ་ཞེ་པོ་ཅིག་སླེབས་རེད། ད་དབྱིན་ཇི་གི་དག་ཆ་བརྩིས་ཟིན་ནང་ན་ཨོ་ཙི་རེད། དེ་ང་ཚོ་སོ་སོ་གི་སྐད་ཡིག་དེ་མ་རེད། ད་བོད་ཡིག་ནང་ལོགས་བོད་ཡིག་གི་དག་ཆ་ནང་བཞིན་མང་པོ་ཞེ་པོ་ཅིག་སླེབས་སྡོད་ཀྱི་འདུག་བ། དེ་མཚམས་མཚམས་ལ་མ་རེད། མང་ཕལ་ཆེ་བ་ལས་དེ་འདྲ་སླེབས་ཡོང་གི་འདུག་བ། ད་དེ་འདྲ་གང་འདྲ་ཟེར་ནས་ཆགས་ཀྱི་ཡོད་རེད། བོད་པ་གསར་འགོད་པ་ཅིག་ཡིན་ན་དངོས་གནས་དྲང་གནས་ཀྱི་དེ་གི་ཐོག་ལ་ཅིག་སློབ་སྦྱོང་རིག་གནས་ཅིག་དགོས་རེད་བ། ཡིན་ན་ཡང་ངས་དུས་སུ་ལྟ་དུས་དངོས་གནས་ཀྱི་བོད་པ་གི་གསར་འགོད་པ་དེ་ཚོ་ནང་ལ་གསར་འགོད་པ་རང་གི་ཐོག་ནས་ཆེད་ལས་ཐོན་ནས་དེ་ག་ལས་ཀ་བྱེད་མཁན་ཟེར་གི་རེད་བ། ཧ་ལམ་མེད་པའི་བཟོ་ལྟ་འདྲ་ཅིག་ད་དེ་འདྲ་མེད་པ་ཡིན་ན་ཨ་ནི་ལས་ཀ་དེ་རྩ་བ་ཉིད་ནས་ཡག་པོ་ཡོང་གི་མ་རེད་བ། དཔེར་ན་ཆུ་ནང་ལ་འགྲོ་བསྡད་པའི་གི་ཉ། ད་ཆུ་ནང་ལ་ཁོ་སྤྲང་མོ་ཤེད་རྒྱག་ཤེས་རེད་བ། ཉ། ཆུ་ཡ་མང་པོ་ཡོད་རེད་བ། ད་ཁོ་ཤིང་སྡོང་སྒང་ལ་ཅིག་རྒྱུག་ཅིག་རྒྱུག་ཟེར་ན་ཁོ་འགྲོ་ཐུབ་གི་མ་རེད་བ། དེ་དང་གཅིག་པ་གཅིག་རྐྱང་གི་སོ་སོ་གི་སློབ་སྦྱོང་བྱེད་ཡ་ཟེར་གཞན་པ་ཅིག་བྱེད། ལས་ཀ་བྱེད་ས་དེ་གཞན་པ་ཅིག་བྱེད་པ་ཡིན་ན། རྩ་བ་ཉིད་ནས་མཐུན་མ་སོང་བ། ལས་ཀ་དེ་ཚགས་ཚུད་པོ་འགྲོ་གི་མ་རེད་བ། Merit System ལབ་ཡ་དེ་རེད་ད། སོ་སོ་གི་ཆེད་ལས་ག་རེ་ཐོན་ཡོད་པ་དེ་གི་ཐོག་ལས་ལས་ཀ་བྱེད་རྒྱུ་དེ་ལ Merit System ལབ་ཡོད་རེད། Senior ད་ལྟ་གི་དེ་འདྲ་གི་སྐད་ཆ་ཅིག་ཡོད་རེད་བ། System ཡིན་ན་ད་དེ་འདྲ་ཅིག་རེད། Senior ཡིན་ན། Seniority ཡིན་ན་ད་དེ་འདྲ་ཅིག་ཡོད་རེད། དེ་ཡིན་ན་ཨ་ནི་སོ་སོ་གི་ཆེད་ལས་ལ་མ་ལྟ་བ་མི་དེ་གི་ཉམས་མྱོང་དང་མི་དེ་གི་ག་རེ་ལབ་དགོས་རེད་ད། ཅིག་རྒྱབ་ལྗོངས། འོ་ད་དེ་འདྲ་གི་ཐོག་ནས་ཡར་ལས་ཀ་ལ་བཅུག་རྒྱག་ཡོད་རེད། ཁོ་ལ་དམིགས་བསལ་གི་དེ་གི་ལས་ཀ་གི་ཐོག་ལ་འཇོན་ཐང་དང་དེ་འདྲའི་རྩལ་ཡོད་མ་རེད། དེ་ཡིན་ན་ཡང་ད་དེ་འདྲ་གི་ཐོག་ནས་ཡར་བཅུག་རྒྱག་ཡོད་རེད། ད་དེ་སོགས་དང་འདྲ་ཅིག་ང་ཚོ་སྤྱི་ཚོགས་ནང་ཆགས་གི་ཡོང་གི་འདུག་བ། གསར་འགོད་པ་ཚོ་ཡིན་ན། ད་དེ་འདྲའི་ཅིག་ང་ཚོ་བརྒྱུད་རིམ་མུ་མཐུད་ནས་འགྲོ་བསྡད་པ་ཡིན་ན་ང་ཚོ་གི་སྤྱི་ཚོགས་འདི་ལ་ཡར་རྒྱས་ཡོང་རྒྱུ་ཅིག་ཡོད་རེད་པས། རྩ་བ་ཉིད་ནས་ཡོང་རྒྱུ་ཡོད་མ་རེད། ད་དོན་དངོས་ཐོག་ནས་བཤད་ན་གསར་འགོད་པ་ཟེར་རྒྱུ་དེ་རང་དབང་ཅན་གྱི་སྡེ་ཚན་དགོས་རེད་དེ། ང་ཚོ་གི་ད་གསར་འགོད་པ་དེ་ཚོ་ཕལ་ཆེ་བ་དེ་རང་དབང་ཅན་གྱི་སྡེ་ཚན་རེད་འདུག་བས། སྒང་ནས་གཅིག་གིས་སྟངས་འཛིན་བྱེད་བསྡད་པ་འདྲ་ཅིག་སྒང་ནས་གཅིག་བཀའ་ག་རེ་བཏང་ན་དེ་རེད་མ་གཏོགས་པའི་གི་གཞན་པ་སྤེལ་མི་ཆོག་པ་འདྲ་ཅིག་རེད་མ་གཏོགས་པའི་གི་རང་དབང་ཅན་གྱི་སྡེ་ཚན་ཅིག་རེད་མི་འདུག་བ། དེ་ནི་ཡ་ད་དེ་འདྲ་ཅིག་འགྲོ་བསྡད་པ་ཡིན་ན། གནོད་གཞི་ཆེ་ཐེབས་ས་དེ་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ལ་ཐེབས་ཀྱི་རེད་མ་གཏོགས་པའི་གི་གཞན་པ་སུ་གཅིག་ལ་ཐེབས་ཀྱི་མ་རེད་དེ། དེ་བསམ་བློ་གཏོང་དགོས་རེད། གསར་འགོད་པ་ཚོ་ཡིན་ན། རྒྱ་ཆེ་ས་ནས། སོ་སོ་གསར་འགོད་པ་ཅིག་བྱས་པ་ཡིན་ན་ཡང་དག་པ་ཅིག་བྱེད། གནས་ཚུལ་ཅི་འདྲ་ཅིག་ཡིན་ན་ཡག་བཙོག་ཅི་འདྲ་ཅིག་ཡིན་ན་དེ་ཚོ་དངོས་གནས་དྲང་གནས་ཀྱི་ཅིག་ཇི་མ་ཇི་བཞིན་ཅིག་སྤེལ་ཐུབ་ཡ། དེ་བྱེད་དགོས་རེད། ད་ང་ཚོ་སྤྱི་ཚོགས་ནང་ལྟ་ན་ཇི་མ་ཇི་བཞིན་དུ་སྤེལ་ཡ་ཕར་བཞག་ཞོག་དངོས་ཡོད་གནས་ཚུལ་ཡིན་པ་ཅིག་དེ་ཛ་དྲག་ཧ་ཅང་ཆེན་པོ་ཡིན་པ་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན་དེའི་སྒང་ལ་གནོན་ཤུགས་སླེབས་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་སྤེལ་མི་ཐུབ་ཡ་ཆགས་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ག་རེ་རེད། རང་དབང་ཅན་གྱི་སྡེ་ཚན་གྱི་ཐོག་ནས་ རེད་འདུག་བས། རྩ་བ་ཉིད་ནས་རེད་ཡོད་མ་རེད། སྒང་ནས་འདི་འདྲའི་ཟེར་ནས་ཟིན་བསྡད་ཡོད་རེད་དེ། དེ་ལོ་དུས་གསར་འགོད་པ་ཚོ་ལ་མཚན་ཉིད་ཚང་ཡོད་རེད་ཟེར་ན་ཚང་ཡོད་མ་རེད། སྐད་ཆ་དྲང་པོ་བཤད་ན་དེ་རེད། ཐམས་ཅད་ལོག་གི་མེད་ད། གསར་འགོད་པ་ཁ་ཤས་ཡག་པོ་ཡོད་སྲིད་རེད། ཨ་ཡ་ཡག་པོ་ཡོད་སྲིད་ཡ་མ་ཤེས་པའི་གི་ཁ་ཤས་ཀྱི་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཡག་པོ་བཤད་ཐུབ་ཡ་དང་བཤད་ཕོད་མཁན་ཟེར་གི་རེད་པ། དེ་འདྲ་ཡིན་འདུག་དེ་ཚོ་ལ་བསྔགས་བརྗོད་རྗེས་སུ་ཡི་རང་ཡིན། ཡིན་ན་ཡང་མང་ཆེ་བ་ཆེད་ལས་ཀྱི་ཐོག་ནས་བཤད་ན་ཆེད་ལས་མེད་བསྡད་པ། དེ་ནས་ཆེད་ལས་མེད་ཚར་དུས་ལས་ཀ་ཡག་པོ་བྱེད་ཤེས་ཀྱི་མ་རེད་པ། དེ་ནས་གསར་འགོད་གསལ་བསྒྲགས་སྤེལ་རྒྱུ་དེ་ཚོ་ཡང་ཏག་ཏག་ཅིག་སྤེལ་མི་ཐུབ་ཡ། དེ་ནས་དམིགས་བསལ་གྱི་བོད་པ་གི་སྐད་ཡིག་གི་ཐོག་ནས་བཤད་པ་ཡིན་ན་ཆུ་ཚད་ཏག་ཏག་ཅིག་མེད་ཚར་དུས་དག་ཆ་དེ་ཚོ་ཏག་ཏག་ཅིག་འབྲི་ཐུབ་ཀྱི་མི་འདུག་བ། ད་དངོས་གནས་བཤད་པ་ཡིན་ན་ང་ཚོ་གི་ཡར་ན་བཙོང་ན་བཙན་བྱོལ་ནང་ལ་གཞུང་གཅིག་གི་གསར་འགོད་པ་ཅིག་ཡིན་ཟེར་ཡོང་དུས་ཙམ་པ། ད་དེ་ལས་བོད་ཡིག་གི་ཆུ་ཚད་དེ་རྦད་དེ་ཁོ་རང་དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད་བ། གསར་འགོད་པ་ལས་དག་ཆ་དེ་ཚོ་ཡིན་ན་རྩ་བ་ཉིད་ནས་མ་ནོར་ཡ། ད་ང་ཚོ་སོ་སོ་གི་བོད་ཡིག་དེ་ཀློག་དེ་འདྲ་རེད་མ་གཏོགས་པའི་གི་མི་རིགས་གཞན་པ་དེ་འདྲའི་བོད་ཡིག་ཤེས་མཁན་ཅིག་གི་བོད་ཡིག་ཀློག་ན་ད་ནོར་འཁྲུལ་དེ་ཚོ་མཐོང་སོང་ན་ཧང་སངས་ཀྱི་རེད། དངོས་གནས་དྲང་གནས་ཀྱི་ག་འདྲའི་ཟེར་ནས་ང་ཚོ་གི་གསར་འགོད་པ་དེ་ཚོ་གི་ཅིག་ནུས་པ་དེ་ཞན་པོ་ཡོད་མེད། དེ་འདྲ་འདྲ་ཅིག་གི་གནས་སྟངས་ཆགས་ཡོང་གི་འདུག་བ། གསར་འགོད་པ་གི་རང་བཞིན་གྱི་འགན་འཁྲི་དེ་གལ་ཆེ་བའི་རང་བཞིན་གྱི་འགན་འཁྲི་ཟེར་རྒྱུ་ཡོད་རེད་པ། དེ་ཧ་གོ་དགོས་རེད་པ། སྤྱི་ཚོགས་ནང་ལོགས་དོན་དག་ཡག་སྡུག་འདྲ་མི་འདྲ་སྣ་ཚོགས་ཅིག་ཡོང་ཐུབ་ཀྱི་རེད། དེ་ཚོ་ཚང་མ་ལ་གདོང་ལེན་བྱེད་ཐུབ་ཀྱི་རེད། དངོས་ཡོད་ཀྱི་གནས་ཚུལ་གྱི་ག་རེ་ཡིན་མིན་དེ་གི་ཐོག་ལ་འགྲོ་ཕོད་དགོས་ཡོད་རེད། བཤད་ཕོད་དགོས་ཡོད་རེད། བསྒྲགས་ཕོད་དགོས་ཡོད་རེད། དེ་ཚོ་ཚང་མ་དེ་གསར་འགོད་པ་གི་སྔོན་འགྲོ་གི་ཆ་རྐྱེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལ་ལྟ་བ་ཡིན་ན་གསར་འགོད་པ་དང་དེ་ནས་གསར་འགོད་ལྷན་ཁང་ཟེར་དེ་ཚོ་ཕལ་ཆེ་བ་དེ་དེ་ལས་ལྡོག་ཕྱོགས་རེད་མ་གཏོགས་པའི་གི་དེ་གི་ལྟ་བ་ཉིད་ནས་ཏག་ཏག་ཅིག་འགྲོ་ཐུབ་ཀྱི་མི་འདུག་བ། དེ་ནི་ང་ཚོ་མི་རིགས་དང་རྒྱལ་ཁབ་ལ་ཡར་རྒྱས་ཀྱི་ཡོད་རེད་པས། ད་སྔོན་མ་དེ་འདྲ་གི་གནས་ཚུལ་སྡུག་ཅག་ཐོན། རྒྱལ་བ་རིན་པོ་ཆེར་ཟུར་ཟ་བྱེད་མཁན་དང་ད་མཚན་སྨད་ཞུ་མཁན་དེ་འདྲ་ཞིག་སླེབས་ཡོང་དུས་ད་གསར་འགོད་པ་ངས་གོང་དུ་ཞུས་པ་ནང་བཞིན་རེད་ད། མཐོང་རྒྱུ་རིག་རྒྱུ་མེད་པའི་འདྲ་ཅིག་རེད། སྔོན་མ་གཅིག་སྤེལ་བསྡད་མྱོང་། ཡང་བསྐྱར་ཡང་བསྐྱར་ར་སྤེལ་བསྡད་མེད་མ་གཏོགས། མི་སུ་གིས་ངོ་མ་ཁྱེད་ཅིག་གིས་དེ་ལས་ཅི་ཟེར་གི་རེད་གོ་ཟུར་ཟ་ངན་པ་བྱས་འདུག་དེ་ལ་ཕར་གཏིང་ཟབ་པོ་གི་རྒྱ་ཆེན་པོ་གི་ཐོག་ནས་ཞིབ་འཇུག་བྱས་ནས་མ་དེ་ལས་ལན་འདེབས་ཀྱི་ཡོད་རེད་བ། གསར་འགོད་གསལ་བསྒྲགས་ནང་ལོགས་ནས་ཡོད་མ་རེད། ད་ཉི་མ་ཁ་ཤས་སྔོན་ལ་ད་ལྟ་གི་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་དྲང་མོ་བྱས་ཏེ་སྐྱེ་དམན་དེ་རྡ་རམ་ས་ལ་ཡོང་དུས་ད་ག་འདྲ་བྱེད་གི་འདུག་བོད་པ་གི་གསར་འགོད་པ་དང་ཚོ་ཡར་རྒྱུག་མར་རྒྱུག་པར་རྒྱག་ས་ཨ་ར་དང་བརྙན་རྒྱག་ས་ཨ་ར་དང་དྲི་བ་དྲི་ས་ཨ་ར་དང་། ག་རེ་བྱེད་གི་ཡོད་རེད་ད་ཁྱེད་ཚོ། མི་དེ་འདྲ་ཅིག་ལས་ང་འདྲ་ཡིན་ན་མི་དེ་འདྲ་ཅིག་ལས་ཁྱོད་རང་ཚོ་དྲི་བ་དྲི་ཡ་མ་རག་དང་པར་རྒྱག་ཡ་མ་རག་པ་ཡིན་ན་དགའ་རྒྱུ་དེ་མེད་སྡུག་རྒྱུ་རྩ་བ་ཉིད་ནས་མེད། སྐྱེ་དམན་དེ་འདྲ་ཅིག་གི་བསམ་བློ་དེ་འདྲ་ཐོབ་སྐྱོ་བོ་ཅིག་མ་ཤེས་མེད་ཉེན་གི་སྐྱེ་དམན་དེ་འདྲ་ཅིག་ལ། དེ་ནི་ཁྱེད་ཚོ་ག་རེ་བྱེད་གི་འདུག་ད། དགོས་ཡ་གི་སྐབས་དེ་དུས་ཀྱི་བསམ་རྒྱུ་གི་དེ་འདྲ་གི་ཛ་དྲག་སྤྲང་མོ་ཆགས་བསྡད་དུས་དེ་ཚོ་ཁྱེད་ཚོ་གི་ཡག་པོ་སྤེལ་ཐུབ་མ་སོང་ཨ། ད་མི་དགོས་ཡ་གི་གནས་ཚུལ་དེ་འདྲ་ཅིག་ལྷག་འོང་དུས་ཁྱེད་ཚོ་གི་གང་མང་མང་སྤེལ་ཐབས་བྱེད་གི་འདུག་བ། ག་རེ་བྱེད་གི་ཡོད་རེད་ཁྱེད་ཚོ། ཁྱེད་ཚོ་གི་མོ་པར་རྒྱག་བཅར་འདྲི་བྱས་ན་ཁྱེད་ཚོ་ལ་ག་རེ་འདྲ་ཅིག་རག་གི་འདུག་དངོས་གནས་དྲང་གནས་དེའི་ཚིག་གི་བོད་པ་ལ་བསམ་བློ་མི་འདུག་བ། བསམ་བློ། ང་ཚོ་ནམ་རྒྱུན་ཞུ་གི་དེ་བླང་དོར་ཡིན། བླང་དོར་འབྱེད་ཤེས་དགོས་ཡ་ཡིན། བཟང་ངན་དབྱེ་འབྱེད་ཤེས་དགོས་ཡ་ཟེར། བཟང་ངན་དབྱེ་འབྱེད་ཤེས་ན་ད་དེ་ཚོ་ག་ནས་ཤེས་དགོས་རེད་བ། གཞན་པ་ཤེས་རྒྱུ་ཅིག་ག་བ་ཡོད་རེད། དེ་བཟང་ངན་མིན་ན་ག་རེ་རེད། དེ་འདྲ་ཅིག་བཟང་ངན་མ་དབྱེ་མ་ཤེས་ན་དེ་ནི་གཞན་པ་ཚོ་ལ་ཕར་བཞག་ཤིག་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད་ཀྱི། གནད་དོན་ཆེན་པོ་དེ་འདྲ་ཅིག་རེད་བ་དེ། དེ་འདྲ་གི་ཐོག་སྐྱོ་བོ་ཞིག་འདུག་དངོས་གནས་དྲང་གནས་ཀྱི་ད། ཅིག་གསར་འགོད་ངོ་མ་ཆེན་ཅིག་གི་ཡག་པོ་ཅིག་བྱས་པ་ཡིན་ན་སྐབས་དེ་དུས་ཀྱི་རྒྱལ་བ་རིན་པོ་ཆེ་ཟུར་ཟ་དྲང་མོ་མཚན་སྨད་བྱེད་མཁན་མི་སྒེར་དང་དེ་འདྲ་གི་ཐོག་ནས་ཁོང་ཚོ་གི་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་དྲ་ལམ་དེ་ཚོ་ན་མང་པོ་སྤེལ་གི་འདུག་བ། ད་དེ་ཚོ་ཚུར་རུ་ནས་མི་འདི་འདི་རེད་འདི་རེད་ཟེར་འདྲ་མོ་འདྲ་བཟོ་རྒྱུ་ཡོད་ན་བཟོ། ཡར་མར་རྒྱུག་རྒྱུ་ཡོད་ན་རྒྱུག་ད་དེ་འདྲ་བྱེད་གི་རེད་བ། ག་རེ་བྱེད་ཡིན་ད་ཁྱེད་ཚོ། དེ་དུས་སྐབས་སུ་ནི་མཐོང་རྒྱུ་རིག་རྒྱུ་འདྲ་ཡོད་མ་རེད། གཅིག་གི་བརྙན་པ་དཔེ་ཡང་འཇོག་དེ་ཚུར་ལེན་དེ་ནང་བསྒྲིགས་ཏེ་ཡང་བསྐྱར་མགོ་ནས་སྤེལ་བསྡད་ཡང་འདྲ་ཅི་བྱེད། གཞན་པ་གི་དངོས་གནས་དྲང་གནས་ཀྱི་མགོ་མིག་སྡུག་དགོས་ས་གི་དོ་སྣང་བྱེད་དགོས་ས་གི་མི་དེ་ཚོར་ཁྱེད་ཚོ་དོ་སྣང་བྱེད་ཐུབ་གི་མི་འདུག་བ། དེ་ཚོ་གི་གནས་ཚུལ་སྤེལ་ཐུབ་གི་མི་འདུག་བ། ད་དེ་རིང་ཁ་སང་ཡིན་ན་ལ་མོ་སླེབས་ཡོང་དུས་དེ་ནས་མོ་ལ་ག་འདྲ་བྱེད་གི་འདུག་ད། ཕ་གི་ཡར་རྒྱུག་མར་རྒྱུག་བྱས་ནས། དངོས་གནས་དྲང་གནས་ཀྱི་ང་ཚོ་གི་བསམ་བློ་གི་གཏོང་སྟངས་ཀྱི་ཐོག་ནས་དཔེ་མི་སྲིད་ཀྱི་ཞན་ཆ་ཆེན་པོ་ཅིག་ཡོད་བསྡད་ཀྱི་འདུག་བ་ང་ཚོ་ལ། དེ་འདྲ་གི་སྐྱེ་དམན་གྱིས་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་གི་ཟུར་ཟ་འཕྱ་སྨོད་བྱས་བསྡད་མཁན་དེ་ཤེས་པའི་ཆ་ནས་མོ་རང་རྦད་དེ་སྐོར་ཧ་ལས་པ་གི་བསམ་བློ་གི་སྐྱོ་བོ་གི་སྐྱེ་དམན་ཅིག་རེད་འདུག་བ། ངས་གོང་དུ་ཞུས་པ་ནང་བཞིན་རེད། མོ་རང་རྒྱབ་རྩ་བྱེད་མཁན་དང་མོ་རང་ལས་རིན་ཐང་སྤྲད་མཁན་མི་ཧ་ཅང་གི་མང་པོ་ཡོད་ཀྱི་རེད། ཡིན་ན་ཡང་ང་གི་མདུན་ནས་ཡིན་ན་མོ་རང་ས་སྲིན་འབུ་གཅིག་གི་རིན་ཐང་ཚད་ཡོད་མ་རེད། དེ་འདྲ་རེད། རྒྱུ་མཚན་ཅི་རེད་ཟེར་ན་མོ་ལ་མི་གཞི་མི་འདུག་བ། བསམ་བློ་མི་འདུག་བ། ཀུན་སྤྱོད་མི་འདུག་བ། དེ་ཚོ་མེད་ཚར་བའི་གི་མི་གཅིག་ལ་སེམས་ཅན་དུད་འགྲོ་ལ་སྡུག་ཙམ་ཅིག་མ་གཏོགས་གང་ཡང་ཡོད་མ་རེད་དེ། སེམས་ཅན་དུད་འགྲོ་ཁྱི་གཅིག་ཡིན་ན་ཕར་ལ་ཡག་པོ་བྱས་ན་ཚུར་ལ་ཡག་པོ་བྱེད་ཤེས་ཀྱི་རེད། རྒྱལ་བ་རིན་པོ་ཆེ་ནི་རྒྱ་གར་ཙམ་མ་ཡིན་པར་འཛམ་བུ་གླིང་། ང་ཚོ་བོད་པ་ཙམ་མ་ཡིན་པར་འཛམ་བུ་གླིང་སྤྱི་ཡོངས་ནས་ཁོང་གི་སྐུ་ཚེ་ཧྲིལ་བོ་དེ་དཀའ་ལས་བརྒྱབ་ནས་འདི་འདྲ་བྱེད་ཀྱི་ཡོད་རེད། ད་ལྟ་ཡིན་ན་རྒྱལ་དང་རྒྱལ་བཞིན་པ་རེད་ཟེར་ན་མི་འགྲིག་རྒྱུ་མེད་དེ་བས་ཀྱི་དེ་འདྲ་གི་གནད་དོན་ཆེན་པོ་ཅིག་ཁོང་གི་མཛད་པ་འཕྲིན་ལས་བསྐྱངས་དང་སྐྱོང་བཞིན་པ་རེད། ཡིན་ན་ཡང་སྐྱེ་དམན་དེ་གིས་ག་འདྲ་བྱས་ནས་ལབ་གི་འདུག་ཨོ་ཡ། སྐྱོན་འཛུགས་ག་འདྲ་བྱས་ནས་ཟེར། ཚིག་བེད་སྤྱོད་ག་འདྲ་བྱས་ནས་གཏོང་གི་འདུག་དེའི་ཚེ་གི་བཀའ་དྲིན་ཆེན་པོ་ཅིག་ཡིན་པ་ཡིན་ན་ཅང་བཀའ་དྲིན་ཤེས་ཀྱི་འདུག་བས་སྐྱེ་དམན་དེ་གིས། ཕར་ཇ་སྤྲད་ན་ཚུར་ཆུ་སྤྲད་ཀྱི་འདུག་བ། ཞྭ་ལེན་ཆུ་འཇག་ལོ་ཡ་དེ། ང་ཚོ་བོད་པ་གི་ཁ་དཔེ་ནང་ལ་ཡོད་རེད་བ། བཟང་ལ་བཟང་ལན་དང་ངན་ལ་ངན་ལན་ཟེར་ཡ་དེ། དེ་འདྲའི་ཅིག་དགོས་རེད་མ་གཏོགས་པའི་གི་ཐང་ཆད་པོ་དེ་བྱང་ཆུབ་སེམས་དཔའ་ཡིན་པའི་བཟོ་ལྟ་འདྲ་ཅིག་བཤད་རྒྱག་པ་ཡིན་ན། ང་ཚོ་མི་རིགས་དང་རྒྱལ་ཁབ་ཟེར་ཡ་དེ་ལ་སྔོན་ཐོན་དང་ཅིག་ཅི་ཟེར་གི་རེད་ད། འཕེལ་རྒྱས་ཟེར་གྱི་ཡོད་ར། མི་འགྲོ་བ་མི་གི་རིགས་ཀྱི་ཟེར་ཡིན་ད། ངས་རྩ་བ་ཉིད་ནས་ཡོང་རྒྱུ་ཡོད་མ་རེད་ཟེར། ངས་བརྒྱ་ཆ་100་ནས་100་བཤད་རྒྱབ་ན་འགྲིག་གི་ཡོད་རེད་དེ། འཛམ་བུ་གླིང་གི་ལོ་རྒྱུས་ཀྱི་ལྟ་ན་དེ་རིང་ཁ་སང་གི་གནས་བབ་ལ་ལྟ་ན་དེ་ཤེས་ཐུབ་གི་རེད། དེ་ཡིན་དུས་ཨ་ནི་གསར་འགོད་པ་ཚོ་གིས་གཟབ་གཟབ་བྱེད་ཀྱི་འདུག་དངོས་གནས་དྲང་གནས་འགན་ཁུར་ན་ཡང་དག་པ་ཅིག་འཁུར་དགོས་འདུག་ག་དུས་ཡིན་ན་ཅིག་ཕྱི་རོལ་གྱི་རྣམ་པ་དང་རྐྱང་རྐྱང་ཅིག་གསར་འགྱུར་མཁོ་བསྡུར་བྱེད་མ་དང་ང་ཚོ་གི་ནང་ལོགས་ལས་ཁ་ཡོད་ལག་ཡོད་ཀྱི་བོད་མི་རིགས་དང་རྒྱལ་ཁབ་འཕེལ་རྒྱས་ཡོང་ཡ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་པ་དག་པ་ཡིན་ན། ང་ཚོ་ནང་ལོགས་ལ་ཡག་པ་ཡིན་ན་ཡག་པ་ཟེར། སྡུག་པ་ཡིན་ན་སྡུག་པ་ཟེར་ནས་དེ་ཚོ་ཁྱོད་ཚོ་གི་གསར་འགྱུར་བརྒྱུད་བསྒྲགས་ཀྱི་ཐོག་ནས་རྗེས་མར་ཅིག་གིས་སྤེལ་ཐུབ་ཡ་ལ་ཁྱོད་ཚོ་ལ་ཆོད་སེམས་དགོས་རེད། ཁྱོད་ཚོ་ལ་ཅི་ཟེར་གི་རེད་གོ། སྙིང་སྟོབས་དགོས་རེད། ཁྱོད་ཚོ་ལ་སྟོབས་ཤུགས་དེ་དགོས་རེད། དེ་མེད་སོང་བ་ཡིན་ན། དེ་རིགས་དེ་མེད་སོང་བ་ཡིན་ན། ཁྱོད་ཚོར་གསར་འགོད་པ་གཅིག་དང་གསར་འགོད་ལྷན་ཁང་གཅིག་ལ་དགོས་པའི་གི་ཆ་རྐྱེན་ཨ་མ་འདྲ་དེ་ཚང་གི་ཡོད་རེད་ཟེར་ན། ཚང་གི་མེད་རེད་ཟེར་ན་འགྲིག་གི་ཡོད་རེད། དེའི་ཚེ་གི་གནད་འགག་ཆེན་པོ་ཅིག་རེད། འོ་དེ་འདྲ་ཅིག་རེད། དེ་འདྲ་ཙམ་པ་ད་རེས་ཀྱི་སྐྱེ་དམན་དེ་ལ་ཅིག་པར་རྒྱག་རྒྱུ་དང་བཅར་འདྲི་བྱེད་རྒྱུ་གི་དེ་འདྲ་བྱེད་དགོས་གི་རྩ་བ་ཉིད་ནས་མ་རེད། དངོས་གནས་བྱས་པ་ཡིན་ན་གསར་འགོད་པ་དེ་ཚོ་སུ་གཅིག་མེད་པ་གི་འཇང་ཐིམ་མིག་གི་བཟོ་བྱ་ཡི་གི་གནད་དོན་ཅིག་རེད། ད་རེས་ཀྱི་སྐྱེ་དམན་དེ་ལ་དེ་ངོ་ལོག་གི་རྣམ་པ་ཅིག་སྟོན་ཡག་གི་དུས་ཚོད་ཅིག་རེད་ད་རེས། ཡིན་ན་ཡང་ད་ཚང་མ་ཡི་གེ་ལ་ག་རེ་བྱེད་ཀྱི་འདུག་ང་ཚོ་ཚང་མ་གི་མཐོང་ཡོད་ཀྱི་རེད། དེ་རེད། གསུམ་པ་དེ་ཅི་ཡིན་ཟེར་ན། ད་ངས་མཐའ་མ་ཞུ་རྒྱུ་དེ། འགན་འཁུར་མཁན་ཚོ་གི་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་གི་ད་ཅིག་གནད་དོན་ཅི་འདྲ་ཞིག་ཡིན་ན་དེའི་གི་ཐོག་ལ་འགན་འཁུར་མཁན་ཚོ་གི་ཡིན་གཅིག་མིན་གཅིག་གི་གཟབ་གཟབ་བྱེད་ཀྱི་འདུག་གཟབ་གཟབ། གནས་ཚུལ་དེ་ཧ་ཅང་གི་ཆེན་པོ་ཅིག་ཆགས་ནས་འཛམ་བུ་གླིང་གི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ག་འདྲ་ཟེར་ནས་ཆགས་སོང་། དེ་ཁྱོད་རང་ཚོ་གིས་ཤེས་ཀྱི་ཡོད་ཀྱི་རེད། ང་ཚོ་གིས་ཤེས་ཀྱི་རེད། ང་ཚོ་ཚང་མ་གི་མིག་མཐོང་ལག་ཟིན་རེད་དེ། གནས་ཚུལ་ཆེན་པོ་དེ་འདྲ་ཅིག་ཆགས་ནས། ཆགས་དགོས་ཡག་གི་བཟོ་མཁན་གྱི་ད་ལྟ་གི་སྐྱེ་དམན་དེ་ཚོ་གི་རིགས་གཅིག་རེད་བ། དེ་ནས་དམིགས་བསལ་གྱི་རྒྱ་གར་ནང་ལོགས་གསར་འགྱུར་ཁང་དེ་ཚོ་གཅིག་རེད་བ། དེ་ནས་ང་ཚོ་གི་བོད་པ་གི་ས་ཁོངས་དང་དེ་བཞིན་གྱི་ད་ལྟ་གི་འགན་འཁུར་མཁན་གྱི་དེ་གི་གཙོ་བོ་བྱས་ནས། དེ་ནས་ག་འདྲ་ཟེར་ནས་ཆགས་སོང་། རེད་བ། དེ་གི་རྗེས་ལ་ཁྱེད་ཚོ་གི་ཅིག་རྒྱལ་བ་རིན་པོ་ཆེ་གི་ཚབ་བྱས་ནས་ཡི་གེ་ཅིག་བཏང་ནས་དེ་ལ་ནོར་འཁྲུལ་མེད་ན་ནོར་འཁྲུལ་ཡོད་པའི་མདོག་མདོག་བྱས་ནས་ངོས་ལེན་ཡོད་མདོག་མདོག་བྱས་ནས་ག་འདྲས་ཟེར་ནས་ད་གནས་ཚུལ་སྤེལ་གི་འདུག་དེ་ཚོ་ཚང་མ་ག་རེ་བྱེད་ཀྱི་ཡོད་རེད་ཁྱེད་ཚོ་གི། དངོས་གནས་དྲང་གནས་ཀྱི་བསམ་བློ་ཧ་ལས་པ་གི་སྐྱོ་བོ་འདུག་ད་བསམ་བློ་ཧ་ལས་པ་གི་སྐྱོ་བོ། ངོ་མ་ཁྱེད་ཅིག་གི་བཟང་བ་ལ་བཟང་མི་ཤེས་ངན་པ་ལ་ངན་མི་ཤེས་ཟེར་ན་ད་དེ་འདྲ་འདྲ་ཅིག་མ་གཏོགས་གཞན་པ་གང་ཡང་ཡོད་ས་མ་རེད་བསམ་བསམ་གི་ལས་ཀ་དེ་འདྲ་བྱེད་ཡོང་གི་འདུག་བ། ཁྱེད་ཚོ་གི་བསམ་པ་རྒྱལ་བ་རིན་པོ་ཆེ་ཟེར་རྒྱུ་དེ་ཁྱེད་ཚོ་གི་ལྟ་རྟོག་འོག་དང་ཁྱེད་ཚོ་ལ་ཅིག་གལ་ཆེ་ཚུལ་དང་དེ་འདྲ་ཁོ་ན་ཅིག་བསམ་གི་ཡོད་ཀྱི་རེད། ཁྱེད་ཚོ་གི་བྱེད་ལུགས་བྱེད་སྟངས་དེ་ལ་ལྟ་བ་ཡིན་ན་དེ་འདྲ་བཟོ་ལྟ་འདྲ་ཅིག་རེད་འདུག་བ། དེ་མ་རེད་ད། ད་ལྟ་བོད་མི་གི་ས་ཡ་ག་ཚད་ཡོད་རེད། བོད་མི་ས་ཡ་དྲུག་དང་ཕྱེད་ཀ་འདྲ་ཅིག་བཤད་གི་འདུག་བ། ད་ང་ཚོ་ནམ་རྒྱུན་བཤད་དེ་ས་ཡ་དྲུག་དྲུག་ཟེར་ཡ་དེ་ཀོ། དེ་ཁ་རོག་རྟོག་བཟོས་ཅིག་རེད་མ་གཏོགས་པའི་གི་དེ་ཏག་ཏག་ཅིག་གྲངས་ཀ་དེ་མ་རེད་ད་ལྟ། ད་དེ་འདྲའི་གི་ང་ཚོ་བོད་མི་རིགས་ཟེར་ཡ་དེ་ཙམ་མ་ཡིན་པ། འཛམ་བུ་གླིང་གི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡིད་ཆེས་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ནང་གི་རྟོགས་པ། ཁོང་གི་མཚན་ཉིད་ཀྱི་བསམ་བློ། ལྟ་གྲུབ། དེ་ཚོ་ལ་ཡིད་དབང་འཕྲོག་མཁན་གྱི་འཛམ་བུ་གླིང་ནང་ནས་མི་མཁས་པ་ཅན་ཤེས་ཡོན་ཅན། དེ་ཚོ་ཚུན་ཆད་ཀྱི་ཡིན་ན་སེམས་ལ་རྨ་ཁ་ཆེན་པོ་ཅིག་བཟོས་ཚར་རེད། གནས་ཚུལ་དེ་འདྲ་ཐོན་ཡོང་དུས། དེ་འདྲའི་ཅིག་རེད་དེ། ཡིན་ན་ཡང་ད་དེ་འདྲའི་བྱེད་མཁན་གྱི་ད་རེས་རྒྱལ་བ་རིན་པོ་ཆེ་མཇལ་ཁ་སླེབས་ཡོང་དུས་པད་སྐོར་གྱི་ལྷ་གསོལ་ཀླུ་གསོལ་བཏང་བའི་ཅིག་ཡར་མཇལ་ཁ་ཞུས་ནས། དེ་འདྲ་བྱེད་དགོས་ཀྱི་རྒྱུ་མཚན་ག་རེ་ཡོད་རེད་ཡ་ང་ཚོ་ལ། ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱ་གར་ང་ཚོ་ལ་བཀའ་དྲིན་ཆེན་པོ་ཧ་ཅང་གི་རེད། ཡིན་ནའི་ཁོང་ཚོ་བཀའ་དྲིན་ཆེན་པོ་རྒྱུ་མཚན་ནི་ཡིན་པའི་སྟེང་ནས་ང་ཚོ་ལ་མཐོང་ཆུང་བྱེད་ཆོག་ཆོག་དང་ང་ཚོ་ལ་བརྙས་བཅོས་བྱེད་ཆོག་ཆོག་ང་ཚོ་ལ་ནོར་འཁྲུལ་མེད་པའི་གི་གཞི་མེད་པའི་གི་སྐྱོན་འཛུགས་བྱེད་ཆོག་ཆོག་གི་དེ་འདྲ་གི་རྩ་བ་ཉིད་ནས་ཡོད་མ་རེད་བ། ཧ་ལམ་མ་སོང་ན་ང་ཚོ་དེ་འདྲའི་རིགས་ཀྱི་བེད་སྤྱོད་གཏོང་ཡ་འདྲ་ཅིག་བཟོ་ལྟ་འདྲ་ཅིག་རང་བཞིན་གྱི་རེད་འགྲོ་གི་འདུག་བ། ད་ལྟ་གི་ལས་ཀ་བྱེད་སྟངས་ཤིག་ཏུ་ལྟ་བ་ཡིན་ན། མོ་གིས་དེ་འདྲ་གི་སྐྱོན་འཛུགས་བྱས་པ་ཡིན་ན་ག་གེ་ཅིག་ཡོད་མ་རེད། ད་ང་ཚོ་བཀའ་དྲིན་ཆེན་པོ་ཞིག་ཡིན་པ་དམིགས་བསལ་གྱི་ཧི་མ་ཅལ་ནང་ལོགས་ང་ཚོ་འདི་འདྲ་བྱས་ཡོད་པ་མོ་གིས་དེ་འདྲ་བྱས་པ་ཡིན་ན་ག་གེ་ཅིག་ཡོད་མ་རེད་བསམ། ད་འགན་འཁུར་མཁན་དེ་འདྲ་གི་དེ་འདྲ་གི་བསམ་གི་ཡོད་ས་རེད། ཡིན་ན་ཡང་ཁྱོད་ཀྱིས་ད་ལྟ་གི་འགན་འཁུར་ས་གི་ར་བ་དེ་ལས་ཕར་རྒྱབ་ལོགས་ལ་བསམ་བློ་གཏོང་ཡོད་པས། བོད་མི་ཀུན་ད་ལྟའི་རྒྱལ་བ་རིན་པོ་ཆེར་དད་པ་དང་རྗེས་འཇུག་ཡོད་མཁན་དེ་ཚོ་ལ་སྤྱི་ཡོངས་ཀྱི་སེམས་ཁམས་ལ་བསམ་བློ་གཏོང་ཡོད་པས། གཏོང་མེད་པའི་རྒྱུ་མཚན་དེ་ནི་ཁྱེད་ཚོ་གིས་ཞབས་ཞུ་འདི་འདྲ་བྱེད་ཀྱི་ཡོད་རེད་པ། མོ་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཅིག་མ་བཏང་ནས་བཀའ་རྒྱག་པ་ཡིན་ན་ཁྱད་པར་ག་རེ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཁྱད་པར་ག་རེ་བཟོ་གི་རེད། བོད་པ་གི་སྤྱི་ཚོགས་ནང་ཁྱད་པར་ག་རེ་བཟོ་གི་རེད། བོད་པ་དང་རྒྱ་གར་བར་གྱི་འབྲེལ་བ་དེ་ཁྱད་པར་ག་རེ་བཟོ་གི་རེད། སོ་སོ་གི་ལས་ཀ་ངན་པ་བྱས་པ་དེ་སོ་སོ་གི་ངོ་ཆོད་ཡ་ལ་བདག་ཅིག་སྤྲད་དགོས་འདུག་བ། ད་ག་ཚེ་སོ་སོ་གི་ནོར་འཁྲུལ་བྱེད་རྒྱུ་དེ་སོ་སོ་གི་ངོས་འཛིན་མ་ཐུབ་ཡ་ད་ག་ཚེ་ལྷོད་ཡངས་ངན་པ་རྒྱ་ཡན་གཏོང་རྒྱུ་ཟེར་རྒྱུ་རང་དེ་འདྲ་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་དེ། དེའི་ཚེ་གི་ཐོ་ཅོ་བོ་ཁྱེད་ཚོ་གི་ལས་ཀ་བྱེད་ཀྱི་འདུག་བ། དངོས་གནས་དྲང་གནས་ཀྱི་ཧ་ལས་པ་གི་ཐོ་ཅོ་བོ་གི་ལས་ཀ་བྱེད་ཀྱི་འདུག་བ། ད་ཁྱེད་ཚོ་གི་རེད། སྐད་ཆ་དྲང་པོ་བཤད་ཡིན། རྒྱལ་བ་རིན་པོ་ཆེ་གི་གལ་ཆེན་པོ་དང་རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ཀྱི་བཀའ་དྲིན་དེ་ཡིན་ན། ཁྱེད་ཚོ་དེ་ནང་བསྡད་མཁན་གྱི་ལས་ཀ་ལས་མཁན་ཁ་ཤས་ཙམ་མ་རེད་བ། ང་ཚོ་བོད་མི་རིགས་སྤྱི་ཡོངས། དེ་བཞིན་གྱི་འཛམ་བུ་གླིང་ནང་རྒྱལ་བ་རིན་པོ་ཆེ་གི་རིན་ཐང་ཤེས་མཁན་གྱི་མི་ཐམས་ཅད་ལ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཟེར་ཡ་དེ། དེ་ཚོ་ཚང་མ་ལ་ཁྱོད་ཚོ་གི་བསམ་བློ་གཏོང་དགོས་ཡོད་རེད་བ། འགན་འཁུར་དགོས་ཡོད་རེད་བ། ར་བ་སྐྱིད་པོ་དེ་ཙམ་མ་ཡིན་པ། ཡང་མིན་ན་ཁོ་མོ་རང་གི་དེ་འདྲ་ཟེར་ནས་ཡར་སྙན་ཞུ་འདྲ་ཅིག་རྒྱག་འོང་དུས་ཀྱི་སོ་སོ་གི་མོ་རང་ལ་ཆོག་མཆན་འདྲ་ཅིག་སྤྲད་རྒྱག་པ་ཡིན་ན་སོ་སོ་ལ་ཅིག་མཐོང་འདྲ་ཅིག་རག་གི་རེད་བསམ་དེ་འདྲ་གི་བསམ་བློ་འཁོར་ཡོད་སྲིད་རེད། ལབ་ཤེས་གི་མ་རེད་བ་དེ། ད་རེས་ཀྱི་བྱེད་སྟངས་དེ་ལ་ལྟ་བ་ཡིན་ན་དོགས་པ་ཟ་ཡག་གི་གནས་སྟངས་དེ་འདྲ་ཆགས་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་ན་ཧ་ཅང་གི་ཐོ་ཅོ་བོ། སོ་སོ་གི་ཁེ་ཕན་གྱི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་མིང་དེ་ཚོ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་དེ་ཚོ་མར་ནག་སུབ་གཏོང་ཐབས་བྱེད་ཀྱི་ཡོད་པ་ཟེར་ན་རྩ་བ་ཉིད་ནས་མི་འགྲིག་རྒྱུ་མེད་དེ་བས་དེ་འདྲ་གི་ཁྱེད་ཚོ་གི་ལས་ཀ་བཙོག་པ་བྱེད་ཀྱི་འདུག་བ། སྐད་ཆ་དྲང་པོ་བཤད་ཡིན། བོད་པ་ཚོ་གི་འདི་གི་རིགས་ལ་དོ་སྣང་བྱེད་དགོས་ཀྱི་ཧ་ཅང་གི་གནད་འགག་ཆེན་པོ་རེད། དངོས་ཡོད་གནས་སྟངས་ཅིག་ཡིན་པ་ཡིན་ན་ཡག་བཙོག་ཅི་འདྲ་ཅིག་ཡིན་ན་བོད་པ་སྤྱི་ཚོགས་ནང་ལོགས་ལ་ངེས་པར་དུ་ཤེས་ཐུབ་དགོས་ཡ། ཐེར་འདོན་བྱེད་དགོས་ན་ཐེར་འདོན་བྱེད་ཐུབ་དགོས་ཡ། དེ་འདྲ་བྱས་པ་ཡིན་ན་དངོས་ཡོད་གནས་སྟངས་ཅིག་ཡིན་པ་ནས་ཡག་བཙོག་ཅི་འདྲ་ཅིག་ཡིན་པ་ཡིན་ན་དེ་ལ་བོད་མི་ཚོ་གི་རྒྱབ་རྩ་བྱེད་ཐུབ་ཡ་གི་དེ་འདྲ་གི་ང་ཚོ་ལ་ཅིག་བསམ་བློ་ཅིག་ཡོད་པ་ཡིན་ན་ང་ཚོ་མི་རིགས་དེ་འཛམ་བུ་གླིང་གི་མི་རིགས་སྔོན་ཐོན་ཅན་ནང་བཞིན་གི་ང་ཚོ་འཕེལ་རྒྱས་འགྲོ་ཐུབ་གི་རེད། ད་དེ་མ་ཡིན་པ། སྤྱི་ཚོགས་ནང་ལོགས་ང་ཚོ་བོད་པ་གི་སྤྱི་ཚོགས་ནང་གནས་ཚུལ་ཡག་བཙོག་ཅི་འདྲ་ཅིག་ཡིན་ན་དེ་བདེན་པ་ཡིན་མིན་ལ་མ་ལྟོས་པ་བདེན་པ་ཡིན་པ་ཡིན་ན་ཀྱང་ནི་སོ་སོ་གི་ཕྱོགས་དང་གཅིག་གཅིག་གཉིས་གཉིས་ཟེར་ནས་དེ་ཚོ་དེ་གལ་ཆེ་བར་བརྩིས་ནས་དེ་ནས་རྩ་བ་ཉིད་ནས་དེ་ལ་རྒྱབ་རྩ་མ་བྱས་པ་ཡིན་ན། ག་རེ་མཚོན་དགོས་རེད་ཟེར་ན་དེ་བོད་མི་རིགས་དང་རྒྱལ་ཁབ་སྤྱི་ཡོངས་ཀྱི་གནས་སྟངས་ལས་སོ་སོ་གི་ཤོག་ཁག་དང་སོ་སོ་གི་ཁེ་ཕན་ཆུང་ཙག་ཅིག་གལ་ཆེ་བར་འཛིན་འགྲོ་གི་ཡོད་རེད། དེ་འཛིན་འགྲོ་དུས་སྤྱི་ཡོངས་ནས་བོད་མི་རིགས་དང་རྒྱལ་ཁབ་ཟེར་ཡ་དེ་སྔོན་ཐོན་དང་ཡང་ན། འཕེལ་རྒྱས་ཟེར་འགྲོ་རྒྱུ་ཅིག་ཡོད་རེད་ཟེར་ན་དུས་ནམ་ཡང་ཡོང་རྒྱུ་ཡོད་མ་རེད་དེ། དེ་ཡིན་དུས་ང་ཚོ་ཅི་བྱེད་དགོས་རེད་ཟེར་ན། དངོས་ཡོད་གནས་སྟངས་ཅིག་ཡིན་པ་ཡིན་ན་སུ་དང་གང་འདྲ་ཅིག་གིས་བྱས་པ་ཡིན་ན་དེ་ལ་སྐྱོན་འཛུགས་བྱེད་ཕོད་ཡ་ཐེར་འདོན་བྱེད་ཐུབ་དགོས་ཡ། དེ་བྱེད་མཁན་དེ་ལ་རྒྱབ་རྩ་བྱེད་ཐུབ་དགོས་ཡ། རེད་བ། དེ་དང་མཉམ་དུ་ལ་ང་ཚོ་གི་མི་རིགས་ནང་ལོགས་ཀྱི་གྲུབ་མཐའ་ཟེར་ཡ་འདྲ་དང་ཤོག་ཁག་ཟེར་ན་ཅི་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་དེ་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཟེར་ཡ་སྤྱི་ཡོངས་ཀྱི་དེའི་ལས་གལ་ཆུང་བ་ལ་ངེས་པར་དུ་འཛིན་ཐུབ་དགོས་ཡོད་རེད། དེ་འདྲ་གི་བསམ་བློ་ང་ཚོ་ལ་ལྟ་གྲུབ་དགོས་ཡོད་རེད། འདུ་ཤེས་དགོས་ཡོད་རེད། དེ་འདྲ་ཡོད་པ་ཡིན་ན་ང་ཚོ་མི་རིགས་འདི་ལ་རེ་བ་དང་ཡིད་ཆེས་ཡོད་རེད། གོང་འཕེལ་དང་སྔོན་ཐོན་ཅན་ཡོང་རྒྱུ་ལ་ལམ་ཁ་ཡོད་རེད། དེ་འདྲ་ཅིག་མེད་པ་ཡིན་ན་ང་ཚོ་ལ་དུས་ནམ་ཡང་ཡོད་མ་རེད། མེད་པའི་དུས་ད་ལྟ་བར་དུ་ལ་ང་ཚོ་གི་ལམ་ཁ་འདི་ལྟ་བུ་འགྲོ་དེ་ད་ལྟ་བར་དུ་འདི་འདྲ་ལྷག་ཏུ་འདུག་བ། དེ་གི་ར་སྤྲོད་གསལ་པོ་ཅིག་ང་ཚོ་ལ་མིག་མདུན་ལ་བསྟན་གི་འདུག་བ། ཡིན་ན་ཡང་ད་རུང་ང་ཚོ་འདི་ནང་ལ་འགྲོ་དགོས་ཡ་གི་རྒྱུ་མཚན་ཅི་རེད། རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་སོ་སོ་ལྐུགས་དྲགས་ནས་གླེན་དྲགས་ནས། རྒྱུ་མཚན་གཙོ་བོ་དེ་ལྟ་རེད། དེ་ཡིན་དུས་ངས་ཅི་ལབ་ཡོད་ཟེར་ན་ད་རེས་ཀྱི་འགན་འཁུར་མཁན་དེ་ཚོ་གི་འགན་ཡག་པོ་ཞིག་འཁུར་མ་སོང་། ཡིན་གཅིག་མིན་གཅིག་གི་སྐྱེ་དམན་འདི་འདྲ་གྱིས་རྒྱལ་བ་རིན་པོ་ཆེ་ལ་གཞི་མེད་པའི་གི་སྐྱོན་འཛུགས་ཧ་ཅང་གི་ཤུགས་ཆེན་པོ་ཚིག་རྩུབ་ངན་པ་ལབ་མཁན་གྱི་དེ་འདྲ་ཅིག་ལ་མཇལ་ཁ་ད་རེས་ཡིན་གཅིག་མིན་གཅིག་གཏོང་དགོས་ཀྱི་དགོས་པ་རྒྱུ་མཚན་ཅིག་རྩ་བ་ཉིད་ནས་ཡོད་མ་རེད། མ་མཐའ་ས་ལ་བོར་མཇལ་ཁ་ཞིག་གཏོང་བ་ཡིན་ན་ཐེངས་དང་པོ་དེ་མ་མཐའ་ས་ལས་ཡིན་གཅིག་མིན་གཅིག་གི་ཉེན་བརྡ་ཅིག་གཏོང་དགོས་རེད་བ། ཉེན་བརྡ་དེ་སྤྱི་ཚོགས་ནང་ལོགས་ཁྱབ་ཐུབ་ཡ་ཅིག་གོ་ཐུབ་ཡ་ཅིག་མཐོང་ཐུབ་ཡ་ཅིག་བཟོ་དགོས་རེད་བ། དེ་བཤད་གི་ཡོད་རེད། རྒྱུ་མཚན་ག་རེ་རེད། རྒྱུ་མཚན་ག་རེ་རེད་ཟེར་ན་གལ་ཏེ་ང་ཚོ་གི་མུ་མཐུད་ནས་ལས་ཀ་འདི་ལྟ་བུ་ཅིག་བྱེད་བསྡད་པ་ཡིན་ན། ད་སྐྱོན་མེད་ན་སྐྱོན་འཛུགས་བྱེད་ཡ་དེ་ཚོར་ཕར་ཅིག་བཟོད་སྒོམ་ཆེ་མདོག་ཁ་པོ་ཅིག་བྱེད། སྐྱོན་མེད་ན་ཅིག་སོ་སོར་སྐྱོན་ཡོད་མདོག་མདོག་གི་ཅིག་མི་གཞན་པ་ལ་ཅིག་བསམ་བློ་གཏོང་ཡིན་མདོག་མདོག་གི་ངོས་ལེན་འདྲ་ཅིག་བྱས་པ་ཡིན་ན། མ་འོངས་པ་ལ་དེ་ང་ཚོ་མི་རིགས་དང་རྒྱལ་ཁབ་ཟེར་ཡ་དེ་ག་འདྲ་ཆགས་པ་རེད། ད་དེ་འདྲའི་ངོས་ནག་ཉེས་མེད་ན་ནག་ཉེས་ཡོད་པའི་ཅིག་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་ནག་པོ་གཡོག་པའི་ཟེར་བ་དང་འདྲ་ཅིག་ཆགས་ཡོང་གི་ཡོད་རེད་པ། དེ་ད་རེས་ཀྱི་གནས་ཚུལ་འདི་ལྷག་ཡ་དེ་རྒྱལ་བ་རིན་པོ་ཆེ་ལ་ཁོང་ཚོ་གི་ཞུ་ཟུར་ཟ་ཉེས་འཛུགས་བྱེད་ཀྱི་ཡོད་རེད་པ། རེད་པ། ད་རྒྱལ་བ་རིན་པོ་ཆེ་ནམ་ཞིག་གི་ང་ཚོ་གི་མི་ཐམས་ཅད་ལ་བྱམས་དང་སྙིང་རྗེ་བརྩེ་བ་གི་ཐོག་ནས་བཟོད་སྒོམ་བྱེད་ཐུབ་ཀྱི་རེད་པས། བྱེད་ཐུབ་ཀྱི་མ་རེད་པ། ང་ཚོ་ལ་དེ་འདྲའི་རྟོགས་པ་མེད་པ། ང་ཚོར་རྟོགས་པ་འདི་འདྲ་མེད་ཚར་དུས། རྟོགས་པ་མེད་པའི་མི་གཅིག་གིས་དེ་ལས་སྤོབས་པའི་གི་ཞབས་ཞུ་གཅིག་ལས་འགུལ་གཅིག་སྤེལ་དགོས་རེད་པ། དེ་མེད་པ་ཡིན་ན་ཡོད་མདོག་མདོག་བྱས་བསྡད་པ་ཡིན་ན། མཐའ་མའི་གི་མཇུག་འབྲས་དེ་ངན་པ་གཅིག་མ་གཏོགས་བཟང་པོ་གཅིག་ཡོང་རྒྱུ་ཡོད་མ་རེད་དེ། ད་དེ་འདྲ་བྱས་ནས་མུ་མཐུད་ནས་བྱས་བསྡད་པ་ཡིན་ན། དེ་ནས་ག་རེ་ཆགས་ཡོད་རེད་ཟེར་ན། གནད་འགག་གཙོ་བོ་དེ་ངས་བཤད་རྒྱུ་དེ་ཅི་རེད་ཟེར་ན། མུ་མཐུད་ནས་འདི་འདྲ་གི་གནད་དོན་ཆགས་སོང་བ་ཡིན་ན། མ་འོངས་པ་ལ་དམིགས་བསལ་གྱི་རྒྱ་གར་གི་མི་རིགས། ད་ད་རེས་ཀྱི་ཟུར་ཟ་བྱེད་མཁན་ཤུགས་ཆེ་ཤོས་ནང་ལ་རྒྱ་གར་ནང་ལ་སླེབས་ཡོད་རེད་པ། མང་ཆེ་བ་ཤེས་ཀྱི་ཡོད་ཀྱི་རེད། ག་རེ་དྲན་གྱི་རེད་ཟེར་ན། བོད་པ་དེ་ཚོ་དཔེ་ཅོལ་ཆུང་ཅིག་རེད་ཤག་ཟེར། བོད་པ་དེ་དཔེ་གླེན་པ་ཅིག་རེད། ལྐུགས་པ་ཅིག་རེད་ཤག་ཟེར། ཁོང་ཚོར་ག་རེ་བྱས་པ་ཡིན་ན་བྱེད་ཆོག་ཆོག་རེད་ཤག་ཟེར། འདམ་པ་ནང་གི་དཔེ་སླ་པོ། ཁ་ཡར་བཅུས་ན་ཡར། མར་བཅུས་ན་མར། ངོ་མ་ཁྲིམས་རྩོད་པ་ཅིག་ལོག་དང་ཡར་ལོངས་ཟེར་ན་ཡར་ལོངས་ཡིན། མར་ལོངས་མར་བསྡད་ཟེར་ན་མར་བསྡད་ཀྱི་ཡིན་ཟེར། སོ་སོ་མི་ཡིན་པའི་འདྲ་ཅིག་སྐད་ཆ་བཤད་མི་འདུག་སོ་སོ་འཕྲུལ་ཆས་རིགས་འདྲ་ཅིག་ཡིན་པའི་སྐད་ཆ་བཤད་ཡོད་འདྲ། དེ་འདྲ་མ་གཏོགས་ང་ཚོ་ལ་བསམ་བློ་མེད་པའི་རྒྱུ་མཚན་དེ་ནི་ང་ཚོ་ད་ལྟ་བར་དུ་རྗེས་ལུས་ཡིན་འདྲ་ཐེབས་བསྡད་ཀྱི་ཡོད་རེད། ང་ཚོ་མི་རིགས་ཀྱི་རང་དབང་ཐོབ་ཚུལ་འདི་ཚོ་ག་འདྲ་ཟེར་ནས་ཤོར་སོང་བ་རེད། ང་ཚོ་གི་མི་ཡུལ་ལ་བྱ་དགོས་ཡ། ང་ཚོ་མི་ཡུལ་བྱ་དགོས་ཡ། རང་ཡུལ་དེ་ག་འདྲ་ཟེར་ནས་དགྲ་ལག་པ་ཤོར་སོང་བ་རེད། ང་ཚོ་གི་རང་བཙན་ཟེར་ནས་ག་འདྲ་ཟེར་ནས་ཤོར་སོང་བ་རེད། བསམ་བློ་འདི་དང་འདི་ལྟ་བུ་ང་ཚོ་ལ་མེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཤོར་སོང་བ་རེད། རྡོག་རྡོག་བཤད་ན་ང་ཚོ་འགྲོ་བ་མི་གི་སྟོབས་ཤུགས་ཟེར་ཡ་དེ་ཡོད་མ་རེད། ང་ཚོ་མི་རིགས་ཀྱི་སྟོབས་ཤུགས་ཟེར་ཡ་དེ་ཡོད་མ་རེད། འདི་གི་རྒྱུ་མཚན་རེད། རིག་གནས་ཡོད་མ་རེད་དེ། རིག་གནས་ཡོད་པ་ཡིན་ན་ལེགས་ཉེས་ཀྱི་དབྱེ་བ་འབྱེད་ཤེས་ཀྱི་རེད་བ། ལེགས་ཉེས་ཀྱི་དབྱེ་བ་འབྱེད་མི་ཤེས་པ་ད་རུང་འཛམ་བུ་གླིང་ནང་ལོགས་ཀྱི་ཆེས་མཐོ་ཤོས་ཀྱི་ལག་ཆས་རྫིག་པོ་ཅིག་ཁུར་ཡོད་ན་མ་ཡིན་དེ་ལ་ཧང་སང་རྒྱུ་གང་ཡང་ཡོད་མ་རེད་དེ། གཙོ་བོ་དེ་མི་གི་སློབ་སྦྱོང་གི་རིག་གནས་ཟེར་ཡ་དེ་ནང་གི་རྟོགས་པ་སད་དགོས་ཡོད་རེད་བ། ཕྱི་ལོགས་ཀྱི་ལག་ཆས་རྫིག་པོ་ཅིག་ཁུར་ནས་དེ་ཁུར་བ་ཙམ་གྱིས་རྟོགས་པ་སད་རྒྱུ་ཚུལ་ཆད་ཡོད་མ་རེད། དེ་ཡིན་དུས། མ་འོངས་པ་ལ་མི་གི་མཐོང་ཆུང་བྱེད་ས་ཅིག་དེ་འདྲ་ཆགས་ཀྱི་རེད་ཟེར། བོད་མི་རིགས་ཟེར་ཡ་དེ། ཁོང་ཚོ་ལ་འདི་བྱས་ན་ག་གེ་ཅིག་ཡོད་མ་རེད། ཁོང་ཚོ་ལ་སྡུག་ཅག་ཅིག་བྱས་རྗེས་ལ་ཚིག་ཁ་ནས་ག་ལེ་དགོངས་དག་ཅིག་ཞུས་ན་ཚར་རེད། ཁོང་ཚོ་ངོས་ལེན་བྱེད་རེད། ཁོང་ཚོ་ལྐུགས་པ་དེ་འདྲ་རེད་ད་ཟེར། བོད་མི་རིགས་ཟེར་ཡ་དེ། དེ་འདྲའི་གི་ཡུལ་ལ་ཆགས་ཡ་གི་ཉེན་ཁ་འདུག་ཟེར། ཁྱོད་ཚོ་གི་ལས་ཀ་བྱེད་སྟངས་དེ། དེ་གི་རྒྱུ་མཚན་ལ་བརྟེན་ནས་ངས་འདི་ནང་ལ་གནས་ཚུལ་གལ་ཆེན་པོ་ཅིག་རེད་ཟེར་ནས་ངས་འདི་བཤད་གི་ཡོད་རེད། འདི་བཤད་པ་ཙམ་མ་ཡིན་པ་དངོས་གནས་དྲང་གནས་ཀྱི་བོད་མི་ཚང་མ་གི་བསམ་བློ་གཏོང་དགོས་ཡ་གི་གནད་དོན་ཅིག་སླེབས་གི་འདུག་ཟེར། ཞབས་ཞུ་འདི་རེད། རྒྱལ་བ་རིན་པོ་ཆེ་ལྟ་བུ་དེ་འདི་ནང་ཡི་ནང་ལ་སྒང་ལ་འགན་ཁུར་བསྡད་མཁན་ཁོང་ཚོ་ཙམ་གྱིས་དེ་མ་རེད་བ། ང་ཚོ་བོད་མི་སྤྱི་ཡོངས། འཛམ་བུ་གླིང་ནང་ལ་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་ཡོད་མཁན། རྒྱལ་བ་རིན་པོ་ཆེ་གི་རིན་ཐང་དེ་དངོས་སུ་གཏོང་མཁན་གྱི་མི་ཐམས་ཅད་ཀྱི་གལ་ཆེན་ས་བརྩི་ས་གི་མི་གཅིག་རེད་བ། མ་གཏོགས་པའི་གི་ཁོང་ཚོ་སྒང་ལ་ཡོད་མཁན་འགན་ཁུར་མཁན་ཁ་ཤས་ཀྱིས་ག་རེ་བྱེད་ཀྱི་དེ་མ་རེད་བ། དེ་ཡིན་དུས་འདྲ་མི་འདྲ་ཅིག་ཆགས་མ་འོངས་པ་ལ་ཅི་རེད་གསུངས་པ་ཡིན་ན། འགན་ཁུར་མཁན་དེ་སུ་རེད་ཟེར་ན་ཁྱེད་ཚོ་མ་ཟད་ཐུབ་ས་ཡོད་མ་རེད་ཟེར། དངོས་གནས་དྲང་གནས་ཁྱེད་ཚོ་གི་ལས་ཀ་ཧ་ལས་པ་གི་ཐབས་སྐྱོ་བོ་དེ་འདྲ་བྱེད་ཡོང་གི་འདུག་བ། དེ་ཡིན་དུས་ཁྱེད་ཚོ་ངོ་མ་ཚ་རྒྱལ་བ་རིན་པོ་ཆེ་ལ་ཅིག་གཞན་གྱི་མཚན་སྨད་བྱེད་རྒྱུ་དེ་ཚོ་ངོས་ལེན་བྱེད་ཐུབ་རྒྱུ་དང་བཟོད་སྒོམ་བྱེད་ཐུབ་རྒྱུ་ཞེ་པོ་ཡོད་ན། ང་ཚོར་ལྟ་བུ་གི་སེམས་པ་ཡོད་མ་རེད། ང་ཚོར་སེམས་པ་མེད་རེད། ང་ཚོ་གི་བསམ་བློ་དེ་ཅི་རེད་ཟེར་ན། ཇ་ལ་ཇ་ལན་དང་ཆང་ལ་ཆང་ལན་ཟེར་རྒྱུ། བཟང་ལ་བཟང་ལན་དང་ངན་ལ་ངན་ལན་ཟེར་རྒྱུ་དེ་དེ་འདྲ་ཅིག་ང་ཚོ་ལ་ལྟ་བ། ང་ཚོ་ལ་འདུ་ཤེས་ཟེར་ཡ་མེད་པ་ཡིན་ན། ང་ཚོ་གི་བོད་མི་རིགས་དང་རྒྱལ་ཁབ་ཟེར་ཡ་དེ་རང་དབང་འཐབ་རྩོད་ཀྱི་ཐོག་ནས་ཡིན་ན་རྒྱལ་ཐུབ་ཀྱི་མ་རེད་ལ། འབྱུང་འགྱུར་འཛམ་བུ་གླིང་གི་སྔོན་ཐོན་རྒྱལ་ཁབ་དང་མི་རིགས་དེ་ཚོ་གི་མཉམ་དུ་ལ་དཔུང་པ་བྱས་ནས་འགྲོ་ཐུབ་ཡ་ཅིག་དུས་ནམ་ཡང་ཡོང་གི་མ་རེད། དེ་འདྲ་ཡིན་དུས་ཁྱེད་ཚོ་གི་ཞབས་ཞུ་དེ་དེ་ཚོ་རིགས་ལ་བཀག་སྡོམ་བྱེད་ཡ་གི་དེ་འདྲ་ཆགས་འོང་དུས་ངོས་ལེན་བྱེད་ཐུབ་ཡ་ཅིག་རྩ་བ་ཉིད་ནས་མི་འདུག་ཟེར་ཏེ་ངས་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་ཙམ་མ་ཟད་པའི་གི་ཁྱོད་རང་ཚོ་གི་ཞབས་ཞུ་ངན་པ་འདི་རིགས་བྱེད་ལུགས་ཀྱི་སྟེང་ནས་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཟེར་རྒྱུ་དེ་མ་འོངས་པ་ལ་འཛམ་བུ་གླིང་གི་མདུན་ལ་མི་རིགས་ཐོབ་ཆ་ཅིག་དང་མི་རིགས་དངོས་གནས་དྲང་གནས་ཀྱི་མི་རིགས་ག་རེ་ལབ་དགོས་རེད། ནུས་མེད་ཅིག་མི་རིགས་གླེན་པ་ཅིག་མི་རིགས་ལྐུགས་པ་ཅིག་བཙན་པོའི་གི་རྒྱལ་རབས་སྐབས་སུ་སུམ་གཉིས་ཨེ་ཤེ་ཡ་སུམ་གཉིས་ས་ཡི་ཐིག་ལེ་ཟིན་ཡིན་ཟེར་ཡ་དེའི་གི་མི་རྒྱུད་དེ་ད་དེ་རིང་ཁ་སང་བླུན་པོ། གླེན་པ། འོ་ཡ། མི་རིགས་ནུས་མེད་ཅིག་ལ་ངོས་འཛིན་བྱེད་ཡ་གི་གཞི་ཅིག་ལ་འགྱུར་མི་སྲིད་པ་མི་འདུག་ཟེར། ཁྱོད་ཚོ་གི་བྱ་སྤྱོད་འདི་འདྲ་མུ་མཐུད་ནས་བྱས་སོང་བ་ཡིན་ན་དེ་འདྲ་གི་གནད་འགག་ཅིག་ཆགས་ཀྱི་འདུག་ཟེར་ཡོད་རེད་ངས། དེ་ཡིན་དུས་ཁྱེད་ཚོ་གི་ཞབས་ཞུ་འདི་འདྲ་ལ་བརྟེན་ནས་ཅི་བྱས་ན་ཁྱེད་ཚོ་སོ་སོ་ལ་ཅིག་ཁེ་ཕན་ཅིག་རག་སྲིད་ཡོད་ཀྱི་རེད། ཡིན་ནའི་སོ་སོ་གི་ཁེ་ཕན་ཆུང་ཙག་འདི་འདྲ་གི་ཐོག་ནས་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཟེར་འཛམ་བུ་གླིང་དང་ནུས་མེད་དང་ང་ཚོ་མི་རིགས་ལ་དངོས་གནས་དྲང་གནས་ཀྱི་ཕམ་ཁ་བསྐུར་དགོས་ཡ། ང་ཚོ་ལ་ཅིག་མི་རིགས་ཀྱི་མཐོང་ཆུང་བྱེད་ཆོག་ས། ང་ཚོ་གླེན་པ་དང་ལྐུགས་པ་སོགས་དང་འདྲ་ཅིག་གི་དེ་འདྲ་གི་རྣམ་པ་ཅིག་བཟོས་ཡོང་པ་ཡིན་ན་དེ་ང་ཚོ་གི་རྩ་བ་ཉིད་ནས་ཁས་ལེན་ཐུབ་གི་མི་འདུག་ཟེར། དེ་ད་རེས་ཀྱི་ཁྱེད་ཚོ་གི་བྱེད་ལུགས་བྱེད་སྟངས་དེ་དེ་འདྲ་ཅིག་རེད་ཡོང་གི་འདུག་ཟེར། དེ་འབྱུང་འགྱུར་ལ་གཟབ་གཟབ་མ་བྱས་པ་ཡིན་ན། ཁྱེད་རང་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་འགན་ཆེན་པོ་ཅིག་ཆགས་འོང་དུས། འགན་ཆེན་པོ་ཅིག་ཆགས་ནས་དེ་གནད་དོན་ངོ་མ་ཅིག་ཆགས་སོང་ན་མཛུབ་གུ་བཙུགས་ས་དང་དེ་ཤག་གཏོང་ས་དེ་ཁྱེད་ཚོ་ཙམ་མ་ཞིག་མེད་པ་ཅིག་དེ་འདྲ་གི་གནས་སྟངས་ཆགས་ཀྱི་རེད། ད་ལྟ་ཡིན་ན་ཁྱེད་ཚོ་གི་དེ་ལས་ཀ་དེ་འདྲ་བྱས་ཡོང་གི་འདུག་དེ་ཡིན་དུས་དེ་འདྲའི་གི་བྱ་བ་ཞབས་ཞུ་ངན་པ་བརྒྱུད་ནས་བོད་མི་རིགས་དང་རྒྱལ་ཁབ་ཟེར་ཡ་དེ་ལས་མ་འོངས་པ་ལ་དངོས་གནས་དྲང་གནས་ཀྱི་དེ་འདྲའི་གི་འཛམ་བུ་གླིང་གི་མིག་མདུན་ལ་མི་རིགས་ནུས་མེད་ཅིག་དང་། འོ་ཡ་མི་རིགས་དངོས་གནས་དྲང་གནས་ཀྱི་བླུན་པོ་གླེན་པ་ལྟ་བུ་ཅིག་ལ་ངོས་འཛིན་བྱེད་རྒྱུ་གི་ཆ་མི་སྲིད་པ་ཅིག་རེད་མི་འདུག་ཟེར། དེ་རྩ་བ་ཉིད་ནས་ང་ཚོ་གི་ངོས་ལེན་བྱེད་ཐུབ་ཀྱི་མི་འདུག་ང་ཚོ་བཙན་པོ་གི་གདུང་རྒྱུད་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བཙན་པོ་མི་རབས་ཀྱི་ཨེ་ཤེ་ཡ་གི་སུམ་གཉིས་ས་ལ་ཐིག་ཟེར་མཁན་སུམ་གཉིས་ས་ཡི་ཐིག་ལེ་ཟེར་མཁན་གྱི་དེ་འདྲ་གི་མི་རིགས་ངོ་མ་ཅིག་ཡིན་པའི་ཆ་ནས་ང་ཚོ་གི་ད་ལྟ་གི་ཤ་ཁྲག་ལུས་སུ་ཡིན་ན་དེ་ཚོ་གི་རྒྱུད་པ་ཡིན་དུས་ང་ཚོ་དེ་འདྲ་གི་མི་རིགས་དངོས་གནས་དྲང་གནས་ཀྱི་ཡ་ང་བོ་ལྐུགས་པ་གླེན་པ་རྩ་བ་ཉིད་ནས་མིན་ཟེར་ཡ་ཅིག་མི་རིགས་གཞན་པ་ལས་ང་ཚོ་གི་ར་སྤྲོད་བྱེད་དགོས་འདུག་ད་ར་སྤྲོད་བྱེད་ལུགས་བྱེད་སྟངས་དེ་དེ་སྔོན་ད་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་རིགས་ཀྱི་ཐོ་ཅོ་བོ་གི་ཟུར་ཟ་བྱས་ཡོང་དུས་ད་དེ་ཚོ་རིགས་ལ་ད་རེས་ཀྱི་ལན་སྤྲད་ཡག་གི་གནད་དོན་ཅིག་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ཁྱེད་ཚོ་གིས་དེ་ལ་ཡ་ལན་སློག་རྒྱུ་ལ་ལྡོག་སྟེ། ཁྱེད་ཚོ་གིས་ངན་པ་རྒྱ་ཡན་དུ་གཏོང་ཡག་གི་རྣམ་པ་ཤུགས་ཆེན་པོ་ཅིག་བཏོན་ཡོང་གི་འདུག་བ། ད་དེ་འདྲ་བྱས་སོང་བ་ཡིན་ན། དེ་ནི་རྒྱལ་བ་རིན་པོ་ཆེ་གི་མཚན་སྙན་དེ་འོ་གནོད་གཞི་ཅན་བཅོས་ཡ། དེ་ནས་འབྱུང་འགྱུར་བོད་མི་རིགས་དང་རྒྱལ་ཁབ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གི་མདུན་ལ་མི་ནུས་མེད་ཅིག་དང་གླེན་པ་ཅིག་ལྐུགས་པ་སོགས་དང་འདྲ་ཅིག་ད་ཅིག་མི་ཆགས་ཀྱི་མི་སྲིད་པ་གི་དེ་འདྲ་གི་ལས་ཀ་ངན་པ་ཅིག་བྱེད་ཡོང་གི་འདུག་དེ་ཡིན་དུས་དེ་རྩ་བ་ཉིད་ནས་ང་ཚོ་ངོས་ནས་ངོས་ལེན་བྱེད་ཐུབ་ཀྱི་མི་འདུག་དེ་ཡིན་དུས་འགན་འཁུར་མཁན་ཚོ་གིས་ངེས་པར་དུ་བསམ་གཞིག་བྱེད་དགོས་རེད། ངེས་པར་དུ་འགན་འཁུར་བ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་འགན་ཡང་དག་པ་ཅིག་འཁུར་རྒྱུ་རེད་མ་གཏོགས་སོ་སོ་གི་ཁེ་ཕན་དང་སོ་སོ་གི་གནས་སྐབས་ཙམ་གྱི་ཅིག་བདེ་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཆེད་དུ་བོད་མི་རིགས་དང་རྒྱལ་ཁབ་གཉིས་ཀྱི་ཁེ་ཕན་དེ་བཙོང་བཞག་པ་འདྲ་དང་ཡང་ན་དོགས་བཞག་པར་དེ་འདྲ་ཅིག་ཆགས་སོང་བ་ཡིན་ན་དེ་རྩ་བ་ཉིད་ནས་ངོས་ལེན་བྱེད་མི་ཐུབ་ཡག་གི་གནད་དོན་ཅིག་རེད་མ་གཏོགས་པའི་གཞན་པ་གང་ཡང་མ་རེད་ཟེར་ནས་ངས་དེ་བཤད་ཡོད། འོ་དེ་ཡིན་དུས་ཙམ་པ་ཨ་ནི་གནད་དོན་འདི་ང་ཚོ་བོད་མི་ཚང་མ་ལ་འགན་ཡོད་རེད། དེའི་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་རྒྱལ་བ་རིན་པོ་ཆེ་སྒང་ནས་གཙོས་པའི་གི་རྒྱལ་བ་རིན་པོ་ཆེ་བཅས་དེ་ནི་ང་ཚོ་བོད་མི་རིགས་དང་རྒྱལ་ཁབ་འདི་ཚོ་ཚང་མ་དང་འབྲེལ་བ་ཆགས་ནས་གནད་དོན་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་པའི་རྒྱུ་མཚན་ལ་བརྟེན་ནས་ངས་དེ་རིང་ཆེད་དུ་ད་ཅིག་བརྙན་དེ་འདི་ནང་ལ་བཟོས་པ་དེ་འདྲ་ཅིག་ཡིན། དེ་ཡིན་དུས་ཙམ་པ་ཨ་ནི་རྣམ་པ་མང་པོ་ཅིག་གིས་དེ་ནང་ལོགས་ནས་གནས་ལུགས་རྒྱུ་མཚན་མཐོང་སྲིད་ཀྱི་རེད། ད་མང་པོ་ཅིག་གིས་མཐོང་སྲིད་ཀྱི་མ་རེད། རྒྱུ་མཚན་ཅི་རེད་ཟེར་ན་ཁོང་ཚོ་གི་ཀླད་པ་དེ་གི་ཤོང་ཚད་དེ་གནས་ལུགས་ཤོང་ཡག་གི་ཀླད་པ་ཅིག་ཡོད་མ་རེད་བ། ད་ཅིག་གནས་ལུགས་མིན་པའི་གི་དེ་ནི་སྐད་ཆ་འདྲ་མི་འདྲ་སྙིང་པོ་མེད་པའི་གི་དོན་དག་དེ་འདྲ་རྐྱང་རྐྱང་འདྲ་ཅིག་མ་གཏོགས་པའི་གི་གནས་ལུགས་ལྡན་པའི་གི་སྐད་ཆ་དེ་འདྲ་གི་ཤོང་ཡག་གི་ཀླད་པ་ཅིག་མེད་ཚར་དུས་ངོས་ལེན་བྱེད་ཐུབ་ཡག་ཅིག་ཆགས་གི་མ་རེད། ཡིན་ན་ཡང་དེ་ལ་གནད་འགག་ཆེ་མི་འདུག་འདི་འདྲ་ཅིག་ང་ཚོ་གི་སྐད་ཆ་ཅིག་མ་བཤད་པ་ཡིན་ན། འབྱུང་འགྱུར་ང་ཚོ་སྤྱི་ཡོངས་ལ་བོད་མི་རིགས་དང་རྒྱལ་ཁབ་ཟེར་ཡ་དེ་ལ་ཉེན་ཁ་ཆགས་ཡག་གི་གནད་དོན་ཅིག་སླེབས་གི་འདུག་དེ་ཡིན་དུས་ད་རེས་ངས་གི་ཁ་ཚུར་བསྐོར་ནས་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་རེད། དེ་ནི་སྐད་ཆ་འདི་འདྲ་བཤད་དགོས་ཡག་གི་རྒྱུ་མཚན་དེ་ཆགས་བསྡད་ཡོད། དེ་ཆགས་ཡ་དེ་ངས་གི་ཅིག་བོད་པ་ནང་ལོགས་ལ་གནས་ཚུལ་ཆགས་ངེས་བྱུང་ངེས་དེ་འདྲ་སླེབས་འདི་ངས་ཅི་བཤད་ལེ་མ་རེད། དེ་ཚོ་རྒྱུ་མཚན་ཅི་རེད་ཟེར་ན་དེ་ཚོ་གལ་ཆེན་པོ་མེད་ན་དེ་བཤད་དགོས་དོན་གི་ཅི་ཡོད་མ་རེད་བ། ཡིན་ན་ཡང་གནད་འགག་ཆེན་པོ་དེ་འདྲ་བོད་པ་གི་དངོས་གནས་དྲང་གནས་ཀྱི་ཅིག་འབྱུང་འགྱུར་གྱི་བོད་མི་རིགས་དང་རྒྱལ་ཁབ་ཟེར་ཡ་ད་འདི་ཚོ་དང་གནད་དོན་འབྲེལ་བའི་གི་གནད་འགག་གལ་ཆེ་དེ་འདྲ་ཡིན་པ་ཡིན་ན་ཅིག་ཡག་ན་རེད་བཙོག་ན་རེད་ངས་གི་འདི་ར་ལས་བཤད་གི་ཡོད་རེད། དམིགས་བསལ་གི་བཙོག་པའི་གི་རིགས་ནི་བཙོག་པའི་གི་རིགས་ནི་བཤད་དགོས་ཡ་ཟེར་རྒྱུ་མཚན་ཅི་རེད་ཟེར་ན། གསར་གཏོད་མེད་ན་ཡར་རྒྱས་མེད་ཟེར་རྒྱུ་ཅིག་ཡོད་རེད་བ། ཐེར་འདོན་མེད་ན་མི་རིགས་ཟེར་ཡ་དེ་ཡར་རྒྱས་དང་གོང་འཕེལ་འགྲོ་རྒྱུ་ཟེར་ཡ་དུས་ནམ་ཡང་ཅིག་མེད་རེད། དེ་ངས་ཀྱི་བསམ་བློ་ལྟ་ཚུལ་གྱི་ཐོག་ནས་ཡིད་ཆེས་ཀྱི་བསམ་བློ་ཡང་ན་ལྟ་གྲུབ་ཀྱི་ཐོག་ནས་ཁུར་ཤུགས་ཀྱི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གི་གནད་འགག་ཆེན་པོ་ཅིག་ད་འདི་ནང་སླེབས་ཡོང་དུས་འདི་ཡིན་གཅིག་མིན་གཅིག་བཤད་དགོས་འདུག་དེ་ངས་ཀྱི་འདི་ནང་ལ་དེ་རིང་བཤད་དགོས་ཀྱི་རྒྱུ་མཚན་དེ་རེད། དེ་བཞིན་གྱི་ང་རང་བོད་པ་ཚོ་དམིགས་བསལ་གྱི་བོད་མི་རིགས་དང་རྒྱལ་ཁབ་ལ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཅིག་སེམས་བསམ་པ་གི་སྟེང་ནས་ཅིག་ལྷག་བསམ་ཡོད་པ་དང་ལ་རྒྱ་ཡོད་པའི་གི་དེ་འདྲ་གི་གནད་དོན་ཡིན་ན། གནས་ཚུལ་ང་ཚོ་བོད་མི་རིགས་ལ་ཅིག་ཡག་བཙོག་ཅི་འདྲ་ཞིག་ཡིན་ན། ཅིག་བོད་མི་རིགས་ལ་གནོད་གཞི་ཅན་ལ་གྱུར་པའི་གི་དམིགས་བསལ་གྱི་གནད་དོན་དེ་འདྲ་ཡིན་ན། ང་ཚོ་བོད་པ་སུ་འདྲ་ཅིག་གིས་ཤེས་པ་ཡིན་ན་དེ་ང་ཚོ་གིས་ཤེས་ཐུབ་དགོས་ཡ། དེ་ང་ཚོ་གིས་ཅིག་སྟོན་ཐུབ་དགོས་ཡ། དེ་འདྲ་བྱས་པ་ཡིན་ན་དེ་ཁ་ཡོད་ལག་ཡོད་ཀྱི་ དངོས་གནས་དྲང་གནས་ཀྱི་བོད་པ་ལ་ཕན་པའི་གི་གནད་དོན་ཅིག་ཆགས་ཀྱི་རེད། ད་གཡས་གཡོན་ཞལ་དང་ཞུ་སོང་དེ་ནང་ལ་ཅིག་དགག་པ་རྒྱག་མཁན་དེ་འདྲ་འདྲ་མི་འདྲ་ཡོད་སྲིད་པ་རེད་དེ། རྒྱུ་མཚན་ཅི་རེད་ཟེར་ན་ངས་གོང་དུ་ཞུས་པ་ཁོང་ཚོ་གི་བསམ་བློ་ནང་ལ་དངོས་ཡོད་གནས་ལུགས་དང་དངོས་ཡོད་གནས་སྟངས་དེ་ཚོ་ཤོང་ཡག་གི་འདི་ནང་ལ་བར་སྟོང་ཟེར་ཡ་ཡོད་མ་རེད། བསམ་བློ་ནང་ལ་རེད། དེ་ཚོ་ལས་ཡ་བྱེད་དགོས་དོན་ཅིག་རྩ་བ་ཉིད་ནས་ཡོད་མ་རེད། གཙོ་བོ་དེ་སོ་སོ་གི་མི་རིགས་དང་རྒྱལ་ཁབ་ཟེར་ཡ་དེ་ལས། ལྷག་བསམ་རྣམ་པར་དག་པ་གི་ཐོག་ནས་སོ་སོ་གི་སོ་སོ་ག་རེ་བྱེད་ཀྱི་ཡོད་མེད་ཡག་ཤོས་དེ་ཧ་གོ་དགོས་རེད་བ། དེ་ཙམ་པ་གནས་སྟངས་འདི་ལྟ་བུ་ཅིག་སླེབས་ཡོང་པ་ཡིན་ན་ང་ཚོ་ཚང་མ་གི་འགན་ཁུར་ནས་ནང་ལ་ཚུར་ཁ་ལོག་ནས། རྟག་པ་ནང་བཞིན་ཕར་ཕྱི་ལ་ཁ་ལོག་བསྡད་ཡ་མ་ཡིན་པ། ཕྱི་གི་གནས་ཚུལ་དེ་བསྡུ་རུབ་བྱེད་བསྡད་ཡ་མ་ཡིན་པ། ང་ཚོ་བོད་མི་རིགས་དེ་ཡར་རྒྱས་དང་གོང་འཕེལ་འགྲོ་དགོས་ཡོད་ན་ང་ཚོ་ནང་ནས་གཙོ་བོ་དེ་ཡར་རྒྱས་གཏོང་དགོས་རེད། གོང་འཕེལ་གཏོང་དགོས་ཡོད་རེད་བ། དེ་ཙམ་པ་ནང་ནས་ག་རེ་འགྲིག་གི་མེད་པ་ཡིན་ན་ང་ཚོ་ཡར་རྒྱས་དང་གོང་འཕེལ་འགྲོ་རྒྱུ་བཀག་རྡོ་ཅི་འདྲ་ཡིན་ན་དེ་ཚོ་ང་རང་ཚོ་གི་ངེས་པར་དུ་རྟོགས་ཐུབ་དགོས་ཡ། ཐེར་འདོན་བྱེད་ཐུབ་དགོས་ཡ། དེ་འདྲའི་ཟེར་ནས་ང་ཚོ་གི་ཚུར་ཁ་སྐོར་ཐུབ་པ་ཡིན་ན། དེ་ནི་ང་ཚོ་ལ་རེ་བ་དང་ང་ཚོ་ལ་དངོས་གནས་དྲང་གནས་ཀྱི་འཕེལ་རྒྱས་ཡོང་ཡ་ལ་ལམ་ཁ་ཆེན་པོ་ཅིག་ཡོད་རེད་ཟེར་ནས། འོ་དེ་འདྲ་ཤོད་ཀྱི་ཡིན། དེ་ཡིན་དུས་དེ་འདྲ་གི་ཡིད་ཆེས་ཅིག་གི་ཐོག་ནས་ཕོ་ང་རང་གི་ཡིན་ན་ད་རེས་གནས་ཚུལ་དེ་གལ་ཆེན་ཅིག་མཐོང་ནས་ཨ་ནི་འདི་ནང་ལ་འདི་འདྲ་ཅིག་ཞུས་པ་ཅིག་ཡིན། དེ་ཡིན་དུས་ཙམ་པ་ནི་རྣམ་པ་ཚོ་གི་ཅིག་དངོས་གནས་དྲང་གནས་ཀྱི་གནས་ལུགས་མཐོང་རྒྱུ་དེ་དེ་འདྲ་གི་ཐོག་ནས་ཡིན་ན་བརྙན་ཐུང་འདི་ཨ་ནི་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་གང་མང་མང་བརྒྱུད་སྐུར་བྱས་པ་ཡིན་ན་དེ་གི་དངོས་གནས་དྲང་གནས་ཀྱི་ཅིག་སྤྱི་ཚོགས་ནང་ལོགས་ལ་མི་མང་པོ་བསམ་བློ་མེད་ལ་བསམ་བློ་གཏོང་ཐུབ་ཡ་ལ་ཅིག་ཡང་ཅིག་གནས་བབ་ཅིག་ཆགས་རྒྱུ། དེ་ནས་ཅིག་གནས་སྟངས་མི་ཤེས་མཁན་མང་པོ་ཅིག་ཡང་ཤེས་པར་ཆགས་རྒྱུ། འདི་འདི་འདྲ་ཅིག་རེད་འདུག་བ་ཟེར་ཡ་ཅིག་དེ་འདྲ་གི་ངེས་པ་རྙེད་པ་ལ་གནད་དོན་མང་པོ་ཅིག་ཕན་ཐོགས་ཡོང་རྒྱུ་གི་བརྒྱ་ཆ་100་ནས་ཡོད་རེད་བསམ་ཡ་གི་དེ་འདྲ་ཅིག་གི་ཐོག་ནས་ཡིན། ཨ་ནི་མི་འགྲིག་ས་ལ་འགྲིག་མི་འདུག་ཟེར་ཡ་ཅིག་འགྲིག་ས་ལ་འགྲིག་འདུག་ཟེར་ཡ་ཅིག་ཇ་ལ་ཇ་ཡིན་དང་ཆུ་ལ་ཆུ་ལེན་ཟེར་ཡ་ཅིག་ང་ཚོ་གི་འཛམ་བུ་གླིང་གི་སྤྱི་ཚོགས་མི་གི་འགྲོ་བ་མི་གི་སྤྱི་ཚོགས་ནང་གནས་ཚར་དུས་དེ་འདྲ་མེད་པ་ཅིག་ཡིན་ན་དེ་ནི་ང་ཚོ་ལ་ཅིག་དངོས་གནས་དྲང་གནས་ཀྱི་ཅིག་འཕེལ་རྒྱས་དང་སྔོན་ཐོན་ཟེར་རྒྱུ་ཡོང་རྒྱུ་ཟེར་ཡ་དེ་ད་ཅིག་མི་སྲིད་པ་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད་ལ། དེ་ཚོ་དེ་གཉིད་ལམ་བཏང་བ་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཇ་ལ་ཇ་ལེན་དང་ཆུ་ལ་ཆུ་ལེན་ཟེར་རྒྱུ་དེ་ངེས་པར་དུ་དགོས་ཀྱི་ཡོད་པ་དང་དམིགས་བསལ་གྱི་མི་རིགས་རིང་ལུགས་ཅིག་གི་ལྟ་བ་དེ་ཡོད་དགོས་རྒྱུ་དེ་ང་ཚོ་མི་རིགས་ཅིག་གི་སྤྱི་ཚོགས་མི་རིགས་འགྲོ་བ་མི་གི་སྤྱི་ཚོགས་ནང་གནས་ཚར་དུས་མི་རིགས་ཅིག་གི་ལྟ་བ་ཡོད་དགོས་རྒྱུ། དམིགས་བསལ་གྱི་ད་ལྟ་གི་བོད་མི་རིགས་ཀྱི་གནས་སྟངས་འདི་འདྲ་གི་སྐབས་སུ་ལ་ང་ཚོ་བོད་མི་རིགས་ཀྱི་ལྟ་བ་ཟེར་རྒྱུ་དེ་ཡོད་དགོས་རྒྱུ་དེ་ད་ཅིག་ཧ་ལས་པ་གི་གནད་འགག་ཆེ་པོ་ཅིག་རྒྱལ་ཁ་འདྲ་མ་སོང་ན་ཐོབ་ཡག་གི་ལྡེ་མིག་ལྟ་བུ་ཅིག་མང་པོ་ཡོད་པ་ནང་ལོགས་ནས་གཅིག་ལྟ་བུ་ཅིག་མི་རིགས་རིང་ལུགས་ཀྱི་ལྟ་བ་དེ་འདྲ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ད་རེས་ང་རང་གི་ཡིན་ན་བཤད་རྒྱུ་དེ་འདྲ་ཅིག་ཡིན། དེ་ཡིན་དུས་ཡིན་ན་ཅིག་ད་རེས་ཀྱི་ཅིག་གནད་དོན་འདི་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་གི་མུ་མཐུད་ནས་བཤད་ཆོག་གི་རེད། ཨ་ནི་ང་ཙམ་མ་ཡིན་པ་མ་འོངས་པ་ཡིན་ན་ཅིག་ཁྱེད་རྣམ་པ་ཚོ་གི་ངོས་ནས་གནས་ཚུལ་དེ་འདྲའི་དྲང་མོ་ཅིག་འདུག་བསམ་ཡ་ཡིན་ན་ཅིག་བཤད་ཐུབ་ཡ་ལ་འབད་བརྩོན་ངེས་པར་དུ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་ད་ཅིག་དངོས་གནས་དྲང་གནས་ཀྱི་གནས་ཚུལ་འདི་ཚོ་དེ་འདྲ་གི་ཅིག་གལ་ཆེན་པོ་དེ་བོད་མི་རེ་རེ་གཉིས་གཉིས་ཙམ་མ་ཡིན་ད་མི་རིགས་དང་རྒྱལ་ཁབ་ཏུ་ཁ་ཐུག་འབྲེལ་བ་ཡོད་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆེན་པོ་ཅིག་དེ་ནས་ང་ཚོ་གི་ཅིག་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཟེར་ན་མི་འདུག་རྒྱལ་བ་ཐམས་ཅད་མཁྱེན་པ་ལ་ད་འདི་འདྲ་གི་གནས་ཚུལ་ཆེན་པོ་ཅིག་ཆགས་འོང་དུས་དེ་ལ་ང་ཚོ་གི་ཅིག་གདོང་ལེན་བྱེད་ཐུབ་ཡ་ལ་ང་ཚོ་ལ་བོད་པ་དེ་ཚོ་ལ་ཅིག་བྱས་ན་འགྲིག་མི་འདུག་བ། ད་ཁོང་ཚོ་ལ་འདི་འདྲ་བྱེད་རྒྱུ་མི་འདུག་བ་ཟེར་ཡ་ཅིག་ད་ངས་གོང་དུ་བཤད་རྒྱུ་དེ་རེད། སྐྱེ་དམན་དེ་ལ་བརྡ་ལན་ཅིག་གཏོང་དགོས་རེད། དང་པོ་ཉིད་ནས་ཅིག་མཇལ་ཁ་ཞུས་པ་དང་གནང་ཆོག་ཆོག་བྱས་ནས་དེ་འདྲ་བྱས་བཞག་པའི་གི་ད་རེས་ཀྱི་རྣམ་པ་ཅིག་རེད། དེ་རྩ་བ་ཉིད་ནས་འགྲིག་མི་འདུག་ཟེར་ཡ་གི་རྒྱུ་མཚན་དེ་རེད། ད་དེ་ལ་ཉེས་དག་ཅིག་དང་འདི་འདྲ་ཅིག་ཁ་པོ་མ་ཅིག་བཟོས་པ་ཡིན་ན་ད་བསམ་བློ་ཅིག་འཁོར་གི་རེད་བ། བོད་པ་དེ་ཚོ་ལ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ལ་ད་ཁོང་ཚོ་གི་དངོས་གནས་དྲང་གནས་ཀྱི་ཅིག་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཟེར་ཡ་དེ་ངོས་འཛིན་དད་པ་གི་དེ་འདྲ་གི་སྤྲང་མོ་ཡོད་ནི། ད་དངོས་གནས་དེ་འདྲ་ཅིག་མ་འོངས་པ་ལ་ཡང་ཅིག་བྱས་པ་ཡིན་ན་དེ་ལས་སླ་པོ་ཅིག་རེད་མི་འདུག་པ། དེ་བོད་པ་མི་རིགས་ཟེར་ཡ་དེ་མཁྲེགས་པོ་ཅིག་རེད་འདུག་ད་དེ་འདྲ་བྱེད་རྒྱུ་མི་འདུག་ད་ཟེར་ཡ་གི་བརྡ་ལན་ཅིག་རང་བཞིན་གྱི་ཀླད་པ་ནང་ལ་སླེབས་བཅུག་ཡ་བཟོ་དགོས་རེད་ཟེར་རྒྱུ་དེ་རེད་ངས་གི། དེ་ཡིན་དུས་མ་འོངས་པ་ལ་ཡིན་ན་གནས་ཚུལ་འདི་འདྲ་བྱུང་སོང་ན་ང་ཚོ་གི་བོད་པ་ཟེར་ཡ་དེ་མི་རིགས་ཅིག་ལས་སླ་པོ་ཅིག་མི་འདུག་མི་རིགས་སྐྱོ་བོ་ཅིག་རེད་མི་འདུག་ད་མི་རིགས་ནུས་མེད་ཅིག་རེད་མི་འདུག་ད། མི་རིགས་གླེན་པ་ཅིག་མི་རིགས་རེད་མི་འདུག་ད། མི་རིགས་ངོ་མ་ཅིག་རེད་འདུག་ད་ཟེར་དགོས་ཡ་ཅིག་བཟོ་རྒྱུ་དེ་ང་ཚོ་གི་ལས་འགན་རེད། སྙིང་རྗེ་གོ་ལོག་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ད་རེས་ཀྱི་བྱེད་སྟངས་དེ་ཚོ་ཡིན་ན་སྙིང་རྗེ་གོ་ལོག་ལྟ་བུ་གི་བཟང་པོ་བྱེད་མི་དགོས་ས་བཟང་པོ་བྱེད་པའི་ས་དང་འདྲ་ཅིག་དེ་འདྲ་གི་ཆགས་འགྲོ་བ། སྙིང་རྗེ་གོ་ལོག་ལྟ་བུ་ཆགས་སོང་བ་ཡིན་ན་ཆོས་ཀྱི་ཐོག་ནས་བཤད་ན་འཇིག་རྟེན་གྱི་ཐོག་ནས་བཤད་རྒྱབ་གང་ཅིག་གི་ཐོག་ནས་བཤད་རྒྱབ་ན་རེད། དེ་ཁོ་འགལ་བ་ཅིག་རེད་མ་གཏོགས་པའི་གི་མཐུན་པ་ཅིག་ནི་རྩ་བ་ཉིད་ནས་འགྲོ་གི་མ་རེད་བ། དེ་ཡིན་དུས་ཨ་ནི་ང་ཚོ་གི་དེ་འདྲའི་གི་ཐོག་ནས་ལྟ་རྒྱུ་བྱེད་དགོས་ཀྱི་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་རྡོག་རྡོག་བརྡ་ལན་སྤྲད་རྒྱུ་དེ། གནས་ཚུལ་འདི་ལྟ་བུ་གི་རིགས་ལས་འབྱུང་འགྱུར་བྱེད་རྒྱུ་མི་འདུག་བ། བོད་མི་རིགས་ཟེར་ཡ་དེ་ངོ་མ་རེད་འདུག་ད། བོད་མི་རིགས་ཟེར་ཡ་དེ་ནུས་མེད་རེད་མི་འདུག་ད། བོད་མི་རིགས་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་གོ་ད་ཅིག་མི་རིགས་ཅིག་ཟེར་གི་རེད་གོ། ངོ་མ་ནུས་པ་ལྡན་པ་ཅིག་རེད་འདུག་ད་ཟེར་ཡ་གི་དེ་འདྲ་གི་བརྡ་ལན་སྤྲད་རྒྱུ་བཟོ་དགོས་རེད་ཟེར་ཡ་ངེད་ཀྱི་རྒྱུ་མཚན་གཙོ་བོ་བཤད་རྒྱུ་དེ་དེ་འདྲ་ཅིག་ནས་བཤད་ཡོང་གི་ཡོད། འོ་དེ་ཡིན། ཐུགས་རྗེ་ཆེ།